དབུ་མ་ཤེས་རབ་ལ་འཇུག་པ། འཇུག་པ་འགྲེལ་བ། ཚིག་དུམ་རབ་གསལ། བཤད་བསྡད་ས་ནས་དེ་ནས་ད་གཉིས་པ་ཚུལ་སྒྲུབ་པ་དེ་ཡིན་པ། ད་ཚུལ་སྒྲུབ་པ་དེ་ཉིད་ལ་ཕྱོགས་ཆོས་སྒྲུབ་པ་དང་ཁྱབ་པ་སྒྲུབ་པ་རྣམ་པ་གཉིས་ཡོད་པའི་ནང་ནས་ཕྱོགས་ཆོས་སྒྲུབ་པ་རེད། ཕྱོགས་ཆོས་སྒྲུབ་པ་དེ་ཉིད་ལ་དེ་ནས་ཕྱི་དོན་མེད་པ་དང་རྣམ་རིག་མེད་པ་ཞེས་ཏེ། ད་ནང་གསེས་རྣམ་པ་གཉིས་ཡོད་རེད། གང་ཡིན་ཟེར་ན་ཤེས་བྱའི་ཆོས་དེ་དག་ཐམས་ཅད་ཆོས་ཐམས་ཅད་ཡུལ་དང་ཡུལ་ཅན་གཉིས་སུ་ངེས་ར། དེ་ཡུལ་དང་ཡུལ་ཅན་གཉིས་སུ་ངེས་དུས་དེ་ནི་ཕྱི་དོན་མེད་པ་ཟེར་ཡ་དེ་དེ་ནི་ཡུལ་གྱི་སྐོར་དུ་བཤད་རེད། རྣམ་རིག་མེད་པ་ཟེར་དེ་ཡ་དེ་ཡུལ་ཅན་གྱི་བཤད་པ་རེད། ད་དེ་འདྲ་ཞིག་གཉིས་ཡོད་པའི་ནང་ལོགས་ནས་དེ་ནི་ད་ཕྱི་དོན་མེད་པ་དེ་འགྲོ་ཚར། ད་དེ་རིང་དེ་ནི་གཉིས་པ་རྣམ་རིག་མེད་པ་ལ་ཐུག་བསྡད་ཡོད་རེད། ད་རྣམ་རིག་ཟེར་དུས་རྣམ་པར་རིག་པ་ཟེར་ད་སེམས་ཀྱི་ཡུལ་རིག་གི་རེད་ལབ་ར། དོན་དག་རྡོག་རྡོག་བོ་དེ་ནང་ཡུལ་ཅན་རེད་དེ་རེད། དེ་རྣམ་རིག་མེད་པ་ཟེར་ལ་ད་དེ། དེ་ནས་དེ་ལ་ནང་གསེས་ཚུལ་རྣམ་བདེན་མེད་པ་དང་རྣམ་རྫུན་མེད་པ་ཟེར། ད་ས་བཅད་ནང་གསེས་རྣམ་པ་གཉིས་ད་ལས། འདི་དེ་ནས་སྤྱིར་བཏང་ད་ཁ་སང་ཞུས་པ་ནང་བཞིན་དེ་ནས་འདི་གི་སེམས་ཀྱི་སྐོར་དེ། དེ་ནས་ང་ཚོའི་སེམས་ཅན་ཐམས་ཅད་ལ་དེ་ནས་ཐུན་མོང་དུ་ཡོད་བསྡད་པ་རེད། སེམས་ཀྱི་སྐོར་དེ། ཐུན་མོང་དུ་ཡོད་བསྡད་པ་རེད་དེ། གྲུབ་མཐའ་གི་འདོད་པ་བཏགས་བཞག་པ་གི་ཀུན་བཏགས་འདྲ་བོ་གང་མ་རེད་དེ། ཐུན་མོང་ལ་ཡོད་བསྡད་པ་རེད། ད་གྲུབ་མཐའ་དེ་གི་དེ་ནས་གཙོ་འདོན་བྱས་ནས་ད་དེའི་གི་སྐོར་དེ་དེ་ནས་སེམས་ཙམ་པ་གི་བཤད་ར། ང་ཚོའི་ནང་པ་སངས་རྒྱས་པའི་ནང་ལོགས་ནས། དེ་ནས་གཙོ་འདོན་བྱས་ནས་བཤད་རེད། ད་གཙོ་བོ་ཤུགས་ཆེ་ཤོས་གཞི་ཨ་མ་གཞི་བཟུང་ས་དེ་སེམས་ཟེར་ནས། དེ་ནས་གྲུབ་མཐའ་རྣམ་གཞག་གཏན་ལ་ཕབ་པ་དེ་སེམས་ཙམ་པ་རེད་བ་དེ་རེད། འདི་ད་དེ་ཡིན་དུས་སྤྱིར་བཏང་སེམས་ཅན་གྱི་ད་ལ་མ་འདི་ལྷན་སྐྱེས་ད་ཀུན་བཏགས་མ་རེད་བ། ལྷན་སྐྱེས་འདྲ་བོ་རེད་བ། ད་ང་ཚོ་སེམས་ཅན་ཚང་མ་ལ་སེམས་ཡོད་དུ་ཡོད་རེད། ད་དེ་གཙོ་བོ་བྱས་ནས་དེ་ནས་སེམས་ཙམ་པ་གི་ད་གྲུབ་མཐའ་སྣང་བ་བཞིའི་ནང་ནས་གཏན་ལ་ཕབ་པ་དེ་འདྲ་ཆགས་དུ་ཡོད་རེད་བ། དེ་རེད། ད་འདི་གི་དེ་ནས་སེམས་དེ་ད་ང་ཚོ་སྤྱིར་བཏང་སེམས་ཅན་གྱི་རྒྱུད་ལ་ཡོད་བསྡད་པའི་སེམས་དེ་དེ་ནས་ད་སེམས་དེ་ཡོད་རེད་ལབ་བསྡད་རེད། ད་སེམས་དེ་ཡོད་རེད་ཟེར་ད་མང་པོ་ཞིག་གིས་ལབ་བསྡད་རེད། དེ་སེམས་དེ་ཡོད་བསྡད་པ་དེ་ཕྱོགས་གཅིག་ནས་ང་ཚོ་ལ་ཚོར་བསྡད་སའི་དམིགས་བསལ་ཞིག་ཡོད་རེད། ང་ཚོས་ཀྱི་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན་ཚོར་སའི་དམིགས་བསལ་ཞིག་ཡོད་བསྡད་རེད་བ་ད། དངོས་སུ་ཁ་དོག་དང་དབྱིབས་ལ་སོགས་པ་ཟེར་ནས་མཐོང་ཡག་ཡོད་མ་རེད། ད་དེ་མཐོང་དང་མཐོང་གི་མ་རེད་བ། དེ་ནས་ཁོ་ཡང་ཡུལ་སོ་སོ་མ་འདྲ་བ་ལ་བརྟེན་ནས་ཡུལ་ཅན་ཤེས་པ་མ་འདྲ་བ་དགོས་ཀྱི་འདུག་བ། རེད་བ། ང་ཚོས་དེ་ནས་མིག་གིས་གཟུགས་མཐོང་གི་ཡོད་རེད་དེ། ཡིན་ན་ཡང་སྒྲ་མཐོང་གི་མ་རེད་བ། དེ་སྒྲ་མཐོང་སའི་ལ་ཁོ་ཤེས་པ་གཞན་དག་ཞིག་དགོས་ཀྱི་འདུག་མ་གཏོགས། དེ་ནས་གཟུགས་མིག་གིས་མཐོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་སྒྲ་ཡང་མིག་གིས་མཐོང་དགོས་ལབ་ན་ད་སྨྱོན་པའི་སྐད་ཆ་རེད་བ་ཁོ། དེ་མཐོང་ཐུབ་ཀྱི་མ་རེད་བ་ཁོ། དེ་རེད། དངོས་ཡོད་གནས་ཚུལ་ལ་ང་ཚོས་མཐོང་ཐུབ་ཀྱི་མ་རེད། དེ་ནང་བཞིན་འདིའི་གི་སེམས་དེ་ཡང་ཁོ་ཡུལ་ཟེར་ན་འདྲ་ཤེས་བྱ་དམིགས་བསལ་བ་ཞིག་རེད་བ། ཤེས་བྱ་དམིགས་བསལ་བ་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ང་ཚོས་ད་ལྟ་གཟུགས་སྒྲ་དྲི་རོ་རེག་བྱ་ཤེས་བྱའི་དེ་ཤེས་པ་དེ་ཤེས་ཡོད་མ་རེད། ད་ང་ཚོ་ལ་ལྷན་སྐྱེས་སུ་ཡོད་བསྡད་པ་དེ་གཟུགས་སྒྲ་དྲི་རོ་རེག་བྱ་ཤེས་བྱའི་གི་སེམས་དེ་རེད་བ། དེ་ཚོ་གི་སྤྱོད་ཡུལ་མ་རེད་དེ་རེད། ད་ང་ཚོས་ཡིན་ན་ཡང་དཔེར་ན་མིག་གསལ་པོ་ག་འདྲ་ཡོད་ན་ཡང་། རྣ་བ་གསལ་པོ་ག་འདྲ་ཡོད་པ་ཡིན་ན་སྣ་མེད་པའི་དབང་དུ་བསམ་བློ་བཏང་ན་དྲི་ཧ་གོ་གི་མ་རེད་བ། དྲི་མ་དེ་ཁྱོན་ནས་ཧ་གོ་གི་མ་རེད་གོ། དེ་ནང་བཞིན་དྲི་མ་མེད་པ་ད་མ་རེད་བ། དྲི་མ་དེ་ཡོད་རེད་དེ། ཡིན་ན་ཧ་གོ་གི་མ་རེད། དེ་ནང་བཞིན་ང་ཚོ་སེམས་ཤེས་བྱའི་གི་ཡུལ་ཅན་ཤེས་པ་དེ་མེད་ཡིན་དུས་དེ་ནི་སེམས་དེ་ཅག་མཐོང་གི་མ་རེད་དེ། ཡིན་ནའི་ད་ཅག་དམིགས་བསལ་ཚོར་སའི་ཞིག་ཡོད་པ་ཧ་གོ་གི་རེད། ད་ཚང་མས་ཀྱི་སེམས་དེ་དེ་ནི་ག་རེ་ཟེར་དགོས་རེད། ད་ཅིག་ད་ཁྲིད་ཡིག་དེ་ཚོའི་ནང་ལོགས་ལ་དེ་ནི་སེམས་ཧྲིག་ཧྲིག་བ་འདྲ་ལབ་འདུག་བ། ད་དེ་ཉམས་ཚོར་སྣང་འདྲ་ང་ཚོ་ལ་དེ་འདྲ་སྐྱེ་གི་རེད་བ། ད་སེམས་ཅིག་ཡོད་བསྡད་པ་འདྲ་བོ་ཞིག་ཅིག་ད་ཚོར་བསྡད་ཡོད་རེད། དེའི་ནང་ནས་ལྷག་པར་དུ་དེ་ནས་འདི་འདྲའི་སེམས་ད་སེམས་ཡོད་པའི་རྒྱུ་མཚན་ལ་དེ་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་མར་སླེབས་འགྲོ་འདུག་གོ་ར། དེའི་གི་སྐྱེ་བ་སྔ་ཕྱི་དེ་ཚོ་ཐམས་ཅད་དེ་དྲན་མཁན་དེ་ཚོས་དེ་ནས་དངོས་གནས་དྲང་མོ་དྲན་གྱི་འདུག་ག་དྲན་མཁན་དེ་ཚོས་དྲང་མོ་དྲན་གྱི་འདུག་ང་ཚོས་ནང་པ་སངས་རྒྱས་པའི་ངོས་ནས་དེ་ནས་སྐྱེ་བ་སྔ་ཕྱི་དེ་ཚོ་དྲན་ཡ་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་ལ་བརྩིས་ནས། ས་རབ་དགའ་བ་ཐོབ་པ་དང་བདག་ནི་ག་གེ་སྐྱེ་བ་ནས་ཐོབ་པར་ཤོག་གསུངས། སྤྱོད་འཇུག་གི་ནང་ལོགས་སྐྱེ་བ་དྲན་ཡས་ཤོག་ཟེར་སྨོན་ལམ་ཞིག་ཡོད། ང་ཚིག་ཇི་མ་ཇི་བཞིན་འགྲོ་བ་ཟེར། དེ་འདྲ་སོ་སྐྱེ་བ་སྔ་ཕྱི་དྲན་པ་ཡིན་ན་དེ་ནི་འཁོར་བ་གི་གནས་སྟངས་ཤེས་ཡ་ལ་དཔེ། དེ་ནི་ཁྱད་མཚར་དྲང་མོ་ཡོད་རེད་ཟེར། དེ་ནི་འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་དང་མི་རྟག་པ་ཡིན་པ་དེ་ཚོ་དཔེ་གསལ་པོ་ཟིན་ན་ཧ་གོ་རེད་ཟེར། ཤེས་པ་བརྒྱ་ལས་ཀྱང་ཡག་གི་རེད་ཟེར་གོ་དེ་རེད། དེ་འདྲ་ཟེར་སྨོན་ལམ་བཏབ་ཞིག་ཡོད། ད་ང་ཚོའི་དྲན་མཁན་ཁ་ཤས་ང་ཚོའི་དྲན་མཁན་དེ་ཚོ་ངོ་མཚར་ཅན་ལ་བརྩིས་ར། བོད་པ་དེ་ཚོ་མང་ཆེ་བ་སྐྱེ་བ་སྔ་ཕྱི་དྲན་ན་ད་ཁོ་ངོ་མཚར་ཅན་བརྩིས་དེ་ར། ཀརྨ་པས་སྐྱེ་བ་སྔ་ཕྱི་དྲན་གི་རེད་དེ་ཚོ་ལབ། ངོ་མཚར་ཅན་བརྩིས་དེ། ཡིན་ན་ཡང་དེ་ཡང་ཁོ་རང་མ་གཞི་ང་ཚོའི་དཔེ་ཆ་དངོས་གནས་ནང་ལོགས་ནས་སྒོམ་སྟོབས་ཀྱི་དྲན་པ་ཞིག་ཡོད་རེད། དེ་ངོ་མཚར་འདྲ་བོ་རེད། མ་གཏོགས་ཡང་ཁ་ཤས་ལས་དབང་གི་དྲན་པ་ཡོད་རེད། དེ་ངོ་མཚར་ཡ་གང་ཡོད་མ་རེད་གསུངས། མངོན་པ་མཛོད་ནང་ལོགས་ནས་དེ་ནས་ལོག་ལྟ་ཟེར་བ་དེ་དམྱལ་བ་ལ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚེ་སྔ་ཕྱི་དེ་ཚོ་དེ་ནི་ཁོ་རང་གི་ཧ་གོ་ཡང་ན་གོ་དེ་གཅིག་གི་ཤེས་ཡང་ན་མང་ཆེ་ཁོ་རང་གི་ཧ་གོ་གི་རེད་ཟེར་བཤད་འདུག་བ། དེ་ཡིན་དུས་དེ་ནི་ཞེས་དེ་འདྲ་ཟེར་ནས་ངོ་མཚར་བ་ཅག་བརྩི་བ་ད་ལྟ་དྲན་མཁན་མང་པོ་ད་ལས། ལྷག་པར་དུ་ཁ་ཆེའི་མི་དེ་ཚོ་དང་འདྲ་མི་འདྲ་དེ་ཚོས་དཔེ་མང་པོ་དྲན། གསལ་པོ་གསལ་རྐྱང་། དེ་ཡང་དྲན་དུས་ཡང་ད་ག་ཚད་ན་གི་ནོ་གི་རེད་མི་འདུག་བ། ཁོ་ཚོས་སྤྲང་མོ་དྲན་ཡིན་ནས། དེ་འདྲ་ཟེར་དྲན་བསྡད་ཀྱི་འདུག་དེ་རེད། ན་ནིང་ཤ་དེ་རྡོ་རྗེ་གླིང་ནས་བོད་པའི་སྤུ་གུ་ཞིག་གིས་ཁྱི་སོ་བརྒྱབ་ནས་བཤད་འདུག་བ། དེ་ཡང་རྗེས་མ་ཡང་སྨན་ཁང་དང་སློབ་གྲྭ་དང་ཁོ་ཐོན་ན་བཞག་ཡིན་ཟེར། ཨ་རུ་ན་ཅལ་ནས་ཁྱེད་རེད་འདུག་བ། དོ་དེ་ཡ་དེ་ནས་ནེ་པ་ལ་མི་རིགས་ཡིན་མཁན་ཡང་ཨ་རུ་ན་ཅལ་དེ་ཞིག་བུ་མོ་ཞིག་ལ་སྐྱེ་བ་བླངས། དེ་སྐྱེ་བ་དེ་ཚོ་དྲན་ནས་དེ་ཟེར་རེད་ཟེར། དེ་ནས་རྒྱ་ནག་དང་རྒྱ་གར་དང་མང་པོའི་གི་ས་ཤོག་ལ་བསྐུར་དེ་ཡིན་ད་བ། དེ་འདྲ་ཟེར་དྲན། དེ་ཡིན་དུས་ད་སེམས་ཟེར་བ་ཞིག་ད་ཡུལ་ད་ཡོད་པ་ཆགས་རེད་ད། དེ་འདྲའི་དུས་ཟེར་སྔས་མ་འདྲ་བོ་ཞིག་ཡིན་པ་ཡིན་ན་སེམས་ཟེར་ཡ་དེ་མི་འདུག་ཟེར་འཛམ་བུ་གླིང་སྟེང་ནས་ཡོངས་ཁྱབ་དེ་རེད་བ། སེམས་མི་འདུག་ལབ་རེད། ད་སེམས་འདུག་ལབ་ན་མི་དེ་དེ་ནས་ཀླད་པ་ལྗང་ཁུ་འདྲ་བོ་བཏང་ན་ཡང་ན་ཐང་ཐང་མེད་འཇོག་འདྲ་བོ་ཞིག་དེ་འདྲ་ཞིག་ལ་བསམ་བློ་བཏང་རེད། ཡིན་ནའི་ད་ལོ་ཁ་ཤས་རིང་སོང་ད་ལྟ་དབྱི་ལིང་ཡིན་ས་ཡོད་བསམ། དེ་ནས་ཚན་རིག་པ་གུ་རུབ་ཟེར་ན་འདྲ་ཚོགས་པ་ཞིག་གི་ཉམས་ཞིབ་བཟོས་ནས་དེ་ཚེ་དེ་ད་ཏན་ཏན་གཅིག་འདུག་ཟེར། ད་མི་ཤི་འགྲོ་དུས་གཅིག་དོན་ཡག་ཞིག་འདུག་ཟེར། ད་དེ་དངོས་གནས་སྟོང་རེད་ད། ད་སྟོང་རེད་ད། ཁོ་ཚོ་སེམས་རེད་ལབ་གི་འདུག་དེ་ངས་ཏན་ཏན་སེམས་ད་མ་རེད་དྲན་གི་འདུག་ཁོ་དེ་རེད། ང་ཚོས་དེ་མི་ཤི་འགྲོ་བ་གི་རྣམ་གཞག་བཤད་བསྡད་པའི་གནས་སྐབས་སུ་ལ་སེམས་དང་ལྷན་དུ་གཟུགས་པོ་སྟོང་འགྲོ་འདྲ། གཟུགས་པོ་ཕྲ་བ་དེ། གཟུགས་པོ་ཕྲ་བ་དེ་སྟོང་འགྲོ་ར། གཟུགས་པོ་ཕྲ་བ་དེ་སྟོང་འགྲོ་ཡ་དེ་ལ་དུ་ད་ལྟ་ཚད་མ་རྣམ་འགྲེལ་ནང་ནས་བཤད་བསྡད་ཡ་རེད། ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ། ལུས་གཞན་སྐྱེད་པའི་རྒྱུ་ཡིན་ཟེར་ཟེར་བསྡད་དེ་རེད། གཞན་དག་སྐྱེད་བྱེད་ཀྱི་རྒྱུ་རེད་ལབ་ར། གཅིག་སྟོང་འགྲོ་གོ་ར། གཟུགས་པོ་ཕྲ་རགས་གཉིས་དུ་རགས་པ་དེ་ལྷག་འགྲོ་གོ་རེད། ཕྲ་བ་དེ་སྟོང་འགྲོ་གོ་རེད། དེ་རེད། དེ་འདི་ད་དེ་མཐོང་རེད་དྲན་གྱི་འདུག་གང་ལྟར་དེང་སང་འཛམ་བུ་གླིང་གི་སྟེང་ན་ད་བརྒྱ་ཆ་མང་ཆེ་བ་སྤྱི་ཚོགས་ཀྱི་མཐོང་སྣང་ལ་ད་རྣམ་ཤེས་ཟེར་བ་ཞིག་འདུག་སྐྱེ་བ་སྔ་ཕྱི་ཟེར་བ་ཞིག་འདུག་བསམ་བསམ་ཆགས་འདུག་ཡོད་རེད། སྔ་མོ་འདྲ་བོ་ཡིན་ན་སྐྱེ་བ་སྔ་ཕྱི་དེ་ཚོ་བཤད་དུས་དཀའ་ལས་དཔེ་ཡོད་རེད་ལབ་འདུག་བླ་མ་དེ་ཚོས་སུ་རྒྱག་འགྲོ་འདུག་དུས་ད་དེང་སང་དེ་ཞེ་དྲག་བཤད་དགོས་མི་འདུག་དེ་རེད། དཔེར་ན་ང་ཚོ་རྒྱ་གར་ལ་སླེབས་དུས་ལྡི་ལི་བྲོ་བ་ཅག་བཤད་འདུག་དགོས་མ་རེད། དེ་བཤད་བསྡད་ན་ཁོ་རང་མཁས་མདོག་བྱེད་ཀྱི་འདུག་དྲན་འདྲ་ཁོ་དེ་ཐུན་མོང་ལ་སྣང་འདུག་ར། དེ་འདྲ་བོ་ཆགས་ནས། དེ་ནས་རྣམ་ཤེས་དེ་ད་དེང་སང་ད་ཡོད་པ་ཆགས་དེ་ད། སྤྱི་ཚོགས་ཀྱི་ནང་ལོགས་ལ་ད་དེང་སང་འཛམ་བུ་གླིང་གི་སྟེང་ན། དེ་ནས་ཚན་རིག་པ་ཟེར་ཡ་དེ་གང་ལབ་ན་དེ་རྨོངས་དད་བྱས་ནས་འགྲོ་འདུག་རོ། དེང་སང་རྨོངས་དད་དེ་དྲག་ཤོས་རེད་བ། དྲག་ཤོས་རེད། ཚན་རིག་པ་ཁ་ཤས་ཤིག་གི་ཉམས་ཞིབ་ཟེར། འོ་མ་འཐུང་དུས་ཡག་པོ་འདུག་མ་རེད། ད་ལྟ་གཅིག་ཏུ་སྒོ་ང་ཡོད་བ། སྒོ་ང་། སྒོ་ང་གི་དེ་ནས་ཕྱི་གི་དེ་དཀར་པོ་དེ་ཟོས་ན་ཡག་པོ་འདུག་ནང་སེར་པོ་དེ་ཟོས་ན་ཡག་པོ་མི་འདུག་ལབ་ར། ད་འཛམ་བུ་གླིང་མི་མང་ཆེ་གི་ནང་སེར་པོ་གཡོག་རེད་དེ། དེང་སང་དེ་ནས་ནང་སེར་པོ་དེ་གི་དེ་ནས་མ་ཟོས་དུས་བཅུད་ཞེ་དྲག་མི་འདུག་དེ་ཡག་པོ་འདུག་ཟེར་བཤད་གི་འདུག་ད་དེང་སང་མང་ཆེ་བ་དེ་ཞེ་དྲག་ཧ་མ་གོ་བ་དེ་ཚོ་རེད་མ་གཏོགས་པ་གི་དེ་ཚོ་གསར་འགྱུར་བརྒྱུད་ལམ་དེ་ཚོ་ལྟ་བསྡད་མཁན་མི་དེ་ཚོ་ནི་ཤོག་རྒྱག་ནས་ཟ་བསྡད་གི་འདུག་གོ་དེ། དེ་འདྲ་གི་རྨོངས་དད་དྲག་མོ་ཡོད་ར། དེ་ཡིན་དུས་དེ་ནས་རྣམ་ཤེས་འདུག་ལབ་བཞག་དེ་དེ་རྣམ་ཤེས་ཡོད་པ་འདྲ་བོ་འགྲོ། འགྲོ་འདུག་ད་དེ་རྣམ་ཤེས་དེ་ཡོད་དེ། ད་དེའི་ནང་ལོགས་ནས་རྣམ་ཤེས་དེ་དེ་ནས་རྣམ་ཤེས་ཧ་གོ་ལས་སླ་བ་ཞིག་གི་དེ་ནས་རྣམ་ཤེས་ཚོགས་དྲུག་དེ་རེད་བ། དེ་ལས་སླ་བ་རེད། མིག་གི་ནང་ལོགས་ལ་ཅིག་འདུག་བསམ་བསམ་ཞིག་དང་ད་ནི་རྣ་བ་དང་སྣ་དང་མིག་རྣ་བ་སྣ་ལྕེ་ལུས་དེ་གཉིས་ལ་ད་ཧ་གོ་ཟིག་ཞིག་འདུག་བསམ་ཡ་དེ་དཔེ་ལས་སླ་བོ་རེད། དེའི་སྟེང་དེ་གཉིས་ལ། དེ་ཚོ་ལ་མ་བརྟེན་ནས་དེ་ནས་མིག་གི་སྒྲ་མ་ད་ནི་གཟུགས་ལ་མ་བརྟེན་རྣ་བའི་སྒྲ་ལ་མ་བརྟེན་ནས་ཅིག་བསམ་བློ་བཏང་བསྡད་ཟིག་ཞིག་ཡོད་རེད་བ། དེ་འདི་དྲུག་པ་ཡིད་ཀྱི་ཤེས་པ་དེ་འདུག་བསམ་བསམ་ཞིག་རགས་པ་འདྲ་ཧ་གོ་རེད་བ། ཧ་གོ་བ་རྒྱུ་མཚན་ལ་བརྟེན་ནས་དེ་ད་སངས་རྒྱས་ཀྱི་སྔོན་མ་ནས་ཐུན་མོང་ཟེར་ནས་ཕར་བཤད་བཞག་རེད་བ། ཧ་གོ་ལས་སླ་བ་དེ་ཚོ་དེ་ནི་གང་ཕྱིར་དེ་མང་པོ་མི་ཤེས་འདུག་གོ་མ་རེད་བ་གོ། དེ་ལས་སླ་བོ་ཟེར་བཤད་དེ་ཡོད། ད་ནི་ད་རྣམ་ཤེས་གཉིས་དེ་གོ་དཀའ་ལས་ཁག་པོ་ཧ་གོ་དཀའ་ལས་ཁག་པོ་རེད་བ། དེ་ནི་ཀུན་གཞི་རྣམ་ཤེས་དང་ཉོན་ཡིད་གཉིས་དེ་དཔེ་གོ་དཀའ་ལས་ཁག་པོ་རེད། གང་ཞེ་ན་ཀུན་གཞི་རྣམ་ཤེས་དེ་རྣམ་ཤེས་ཐམས་ཅད་ཀྱི་གཞི་ཨ་མ་འདྲ་བོ་དེ་རེད། ཉོན་ཡིད་ཟེར་ཡ་དེ་ན་ཡིད་སེམས་ཀྱི་ཤེས་པ་དེ་ཚོ་ལངས་གཟིགས་དེ་རེད་འདུག་བ། དེ་དུས་དེ་གཉིས་གོ་དཀའ་ལས་ཁག་པོ་ཡོད། དེ་གཉིས་གོ་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཐེག་པ་ཆེན་པོའི་གི་མདོ་སྔགས་དེ་ཚོའི་ནང་ལོགས་མ་གཏོགས་ད་ཕར་སྦྱར་ན་སྦྱར་རུང་ཡོད་འདུག་ཐེག་དམན་གྱི་ནང་ལོགས་ལ་ཡང་ཕར་སྦྱར་ན་སྦྱར་རུང་ཡོད་མཁན་གྱི་མང་པོ་ཞིག་ཡོད་འདུག་མ་གཏོགས་པ་གི་གསར་པ་ཟེར་ནི་ཡོད་མ་རེད། གསར་པོ་ཞིག་ཟེར་ནི་གསར་པོ་ཞིག་ཟེར་ནི་ཡོད་མ་རེད། གང་ཡིན་ཟེར་དུས་དེ་ཧ་གོ་ཡག་ལ་དཀའ་ལས་ཁག་པོ་རེད་བ། དེ་ཟེར་ནི་དེ་དེ་རེད་ད། དེ་འདྲའི་ཟེར་རྣམ་ཤེས་ཚོགས་བརྒྱད་དེ་ཚོ་ཐམས་ཅད་ད་ང་ཚོའི་སེམས་ཅན་གྱི་རྒྱུད་ལ་ལྷན་སྐྱེས་སུ་ཡོད་བསྡད་པ་རེད་ད། དེའི་གི་བག་ཆགས་སྣ་ཚོགས་པ་བཞག་བསྡད་ཡ་དང་རྣམ་ཤེས་ཀྱི་དཔེར་ན་ད་གཞི་ཨ་མའི་གི་ལུས་འདྲ་བོ་དེ། ཀུན་གཞི་རྣམ་ཤེས་དེ་རེད་བ། ཀུན་གཞི་རྣམ་ཤེས་དེ་རྣམ་པ་མི་གསལ་བ་ཡིན་དུས་ཁོའི་ལས་ཀ་དེ་ལམ་སང་རྩ་བ་ནས་ལས་རོགས་བྱེད་གི་མ་རེད་ཁོ། ལས་རོགས་བྱེད་གི་མ་རེད་ཁོ། ད་ནི་ཁ་ནང་ལ་ལྟ་བ་རེད་ལ་རྣམ་པ་མི་གསལ་བ་ཨ་མ་ད་དམིགས་པ་དེ་རྒྱ་ཆེ་བ་ལ་དམིགས་རྣམ་པ་དེ་མི་གསལ་བ་རེད་བ། དེ་བྱེད་གོ་མ་རེད། དེ་ནི་དེ་དུས་དེ་གི་མ་ཤེས་པ་སི་གཞི་ཨ་མ་འདྲ་ཡོང་སྲིད་ཀྱི་རྐྱེན་འདྲ་བོ་དེ་ཚོས། དེ་ཚེ་དེ་ད་ལྟ་འདས་པའི་གནས་སྐབས་སུ་ལ་དེ་སྲོག་རྩ་གི་ནང་ལོགས་ལ་འགྲོ་འདུག་རེད། ད་ལྟ་རླུང་གི་མཉམ་དུ་འགྲོ་རེད། དངོས་གནས་ཟེར་ན་རྣམ་ཤེས་དེ་ཐོགས་མེད་རེད། རྣམ་ཤེས་ཐོགས་མེད་རེད། ཡིན་ན་ཡང་དེ་ཞེན་ཆགས་འདྲ་བོ་ག་འདྲ་ཅིག་བཟུང་འོང་ན་རླུང་དང་ལྷན་ཅིག་ཏུ་འདྲེས་འདུག་ར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཀ་ཚང་ནམ་ཚང་གི་དེ་ནི་རྫོགས་རིམ་རླུང་སེམས་དབྱེར་མེད་ཡིན་ཞེས་བཤད་བསྡད་ཡ་དེ་ཡང་ཅག་ད་མན་ངག་གི་དམིགས་བསལ་ད་དེ་སེམས་ཅན་གྱི་སེམས་དང་ད་དམིགས་བསལ་འདྲེས་འདུག་རེད་ཁོ་ར། དེའི་ནང་དུ་ལྷན་ཅིག་ཏུ་འདྲེས་ནས་བསྡད་འདུག་གཞི་ཨ་མ་འདྲ་བོ་དེ་ང་ཚོས་དེ་ནི་ཚུར་ད་གཞི་རྩ་འདྲ་དེ་ད་རྒྱ་མཚོ་ནས་ཚུར་ཆུ་བབས་པ་དབང་དུ་བསམ་བློ་བཏང་ན་རྒྱ་མཚོ་འདྲ་བོ་ཟེར་ནས་ཁོ་བསྡད་འདུག་ར། ད་དེའི་ནང་ནས་དེ་ནི་ཚུར་གཡོ་ནས་འགུལ་སྐྱོད་ཟེར་ནས་ལྷག་མཁན་དེ་ཉོན་ཡིད་ཆགས་འདུག་དེ་ནས་སོང་ཉོན་ཡིད་དེ་ཧ་གོ་བར་ཟེར་པ་ལ་སྒོམ་ཡག་པོ་རྒྱག་དགོས་རེད་ཟེར། ད་ལྟ་དེ་ནས་རྣམ་ཤེས་ཤིང་བྱེད་པ་ར་སྙིང་པོ་བསྟན་པ་རེད། ད་རང་བཟོ་ལོ་སོང་ནི་རེད། དེའི་ནང་ལོགས་ནས་དེ་ནས་རྣམ་འགྱུར་ལྡན་པའི་ཡིད་དང་ནི་རྒྱལ་བའི་བཀའ་ལས་འདས་ཤིང་འགྱུར་ལབ་ཡོད་ཉོན་ཡིད་དེ། རྣམ་འགྱུར་ལྡན་པའི་ཡིད་དང་ནི་ཟེར་ད་སྒོམ་རྒྱབ་པའི་གནས་སྐབས་སུ་ལ་དེ་ནས་སེམས་གཡོ་འོང་དུས་ཧ་གོ་གི་རེད་ཟེར། དེ་མ་གཏོགས་པ་ད་ལྟ་གནས་སྐབས་སུ་ལ་སེམས་དེ་ནི་ང་ཚོ་ཕྱི་རོལ་ལ་ཡེངས་ཐག་ཆོད་ནས་ཡེངས་ཐག་ཆོད་ནས་ནང་ནས་གང་བྱེད་ཀྱི་འདུག་ཁྱོན་ནས་ཧ་གོ་གོ་མ་རེད། སེམས་ཡེངས་ཆེ་ཐག་ཆོད་ནས་ཧ་གོ་གོ་མ་རེད། དེ་རྗེས་མ་པ་ཞི་ལྷག་གི་ཏིང་ངེ་འཛིན་ག་ཚད་ཚད་སླེབས་དགོས་ཀྱི་ཡོད་ཧ་མི་གོ། དགའ་རོགས་སླེབས་འདུག་དེ་ནི་ཉོན་ཡིད་ད་ལས་མངོན་སུམ་དུ་ཧ་གོ་གི་རེད་ཟེར་ནས་རང་བྱུང་རྡོ་རྗེས་བྲིས་འདུག་བ། དེ་མངོན་སུམ་དུ་དེ་གི་རྣམ་འགྱུར་ལྡན་པའི་ཡིད་ཀྱིས་མཐོང་རེད། རྗེས་དཔག་གི་སངས་རྒྱས་ཀྱི་བཀའ་ནང་ན་བཤད་ཤོག་དུས་ད་ཧ་གོ་གོ་རེད། དེ་མ་གཏོགས་ཞེ་དྲག་ཞིག་ཧ་གོ་མ་གོ་ཡོང་གི་རེད་ཟེར་ནས། ད་དེ་ནས་རྣམ་ཤེས་ཚོགས་དྲུག་དེ་དེ་ནས་ལངས་རྒྱུ་དངོས་གནས་དེ་ལྕེ་དེ་ནང་ནས་ད་ལྟ་ཀུན་གཞི་རྣམ་ཤེས་ནས་ཚུར་ལངས་ཡོང་ར། ཡིན་ན་ཡང་ད་ལངས་དུས་ལས་ཀ་ལས་ས་དེ་ལས་ཀ་ཟེར་ས་དེ་མ་འདྲ་བ་མ་འདྲ་བ་རེད་བ། ཁོ་མ་འདྲ་བ་མ་འདྲ་ཟེར་ནས། ད་དེ་རྣམ་ཤེས་དབང་པོ་ལྔ་ཡི་གེ་དེ་ནས་རྣམ་ཤེས་དེ་ཀུན་གཞི་རྣམ་ཤེས་ཀྱི་བརྒྱུད་ནས་སྲོག་རྩ་ནང་ནས་ཡར་འགྲོ། དེ་ནས་རྩ་གི་ལས་ཀ་དངོས་གནས་ལས་ས་དེ་ཀླད་པའི་རྩ་བརྒྱུད་ནས་ལས་ཀ་བྱེད་ར། དེ་ང་ཚོའི་སྨོན་འཇུག་ནང་ན་བཤད་ཤོག་རེད། དེ་ནས་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སྲིད་རྩ་ཁྲི་50000་སྐོར་ཟེར། དབང་པོ་ཡུལ་ལ་འཆར་བྱེད་ཀྱི་རྩ་དེ་ཀླད་པ་ལ་སྲིད་ཀྱི་རེད། རྩ་དེ་ནི་མང་པོ་ཞིག་གི་ལས་ཀ་མང་པོ་བཟོ་འདུག་ཡོད་རེད་ཟེར། མ་500་དེ་མང་ཚིག་རེད། མང་པོ་ཞིག་གི་བཟོ་འདུག་ཡོད་རེད་ཟེར། དེ་འདྲ་ཞིག་སྐད་ཆ་བཤད་ཤོག་དེ་ནི་འགྲོ་འདུག་ར། ཡིན་ན་ཡང་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་གི་ལས་ཀ་ལས་ས་མང་ཆེ་བ་དེ་ཁོ་ཡིན་གྱི་དེ་ལངས་ས་དེ་ད་དེ་ནི་ཚུར་ལངས་རེད། ཁོ་ཅིག་རྩ་བ་འདྲ་བོ་དེ་ཀུན་གཞི་རྣམ་ཤེས་ར་ཚུར་ལངས་ལངས་དུས་ད་ལྟ་སྙིང་ཟེར་ནས་རྡོ་རྡོ་རྡོ་ཟེར་ང་ཚོའི་ཁྲག་གི་འཕར་རྩ་གི་ཁོ་རྒྱུ་འགྲོ་ཟེར་དེ་ཟེར་གི་སྙིང་ཟེར་ཅིག་ཡོད་ར། ཁོ་ནས་ལས་ཀ་བྱེད་དུ་ཡོད་ར་བ་དེ་རེད། དེའི་ནང་དེ་ཉིད་ལ་དེ་ནས་རྩ་ཞིག་ཡོད་རེད་ཟེར། སྙིང་གི་རྩེ་མོ་ནས་ཡིད་འབྱུང་གི་བུ་ག་ཟེར་བ་ཞིག་ཡོད་རེད་ཟེར་མིང་ནས་བཤད་ཡོད་རེད། མིང་གཞན་དག་ནི་ནི་ངས་ཀྱང་མཐོང་མྱོང་མེད་དེ་ཟུང་ཁ་བ་བློ་གྲོས་རྒྱལ་པོ་གི་མིང་ནས་དེ་འདྲ་བྲིས་ཡོད་རེད། དེ་བཤད་དེ་ར་ད་དེ་དེ་འདྲའི་ཞེས་བཤད་ཤོག་རེད་དོ། དེ་དངོས་གནས་བདེན་པ་ཡིན་ཟེར་ར། མི་དེ་ཚོ་དེ་ནས་སེམས་པ་མ་སྐྱིད་པ་ཆགས་ན་ད་དེང་སང་དེ་མ་ད་བར་ཐག་བཅད་ནས་ང་ཚོས་གི་དེ་ནས་སེམས་ཟེར་ན་ཀླད་པ་ཟེར་ན་གཅིག་པ་རེད་འདུག་མ་གཏོགས་སེམས་ལས་ལོགས་གྱུར་པ་དང་ཀླད་པ་ལས་ལོགས་གྱུར་པ་སེམས་མི་འདུག་ཟེར་ནས་འཛམ་གླིང་བཤད་བསྡད་རོ། ཡིན་ན་ཡང་མི་དེ་ཚོ་སེམས་པ་མ་སྐྱིད་པ་ཆགས་ཡོང་པ་གནས་སྐབས་སུ་ལ་ཀླད་པ་ན་ཚ་རྩ་བ་ནས་ཆགས་གི་མི་འདུག་ཟེར་ཨ། ཀླད་པ་ལ་ན་ཚ་རྩ་བ་ནས་ཆགས་གི་མ་རེད་ཟེར། ཁོ་དེ་ནི་འབྲེལ་བ་ཞེ་དྲག་མེད་འདུག་བ་དེ་རེད། མི་སེམས་པ་མ་སྐྱིད་པ་ཆགས་འོང་ཚེ་དེ་སྙིང་གི་ན་ཚ་ཆགས་འགྲོ་གི་འདུག་ཟེར། གང་ཡིན་ཟེར་ན་རྟེན་དེ་དེ་ནས་སྙིང་ཆགས། བརྟེན་པ་དེ་སེམས་ཆགས། དྲུག་པ་ཡིད་ཀྱི་ཤེས་པ་ཆགས་དོ། ད་ཚེ་སེམས་ཚང་མ་མ་རེད། དྲུག་པ་ཡིད་ཀྱི་ཤེས་པ་གི་བསམ་བློ་མང་པོ་བཏང་ནས་མ་སྐྱིད་པ་ཆགས་ཡོང་པ་གནས་སྐབས་སུ་ལ་དེ་ནས་མི་སྨྱོ་ཡག་ལ་སོགས་པ་སྙིང་གི་ན་ཚ་དེ་ཆགས་དགོས་རེད། ཁོ་རྟེན་དེ་ལ་ཅུང་ཤོར་དགོས་འདུག་བ། དེ་འདྲ་ཟེར་ནས་ལས་ཀ་ཟེར་ནས་འགྲོ་འདུག་ཡོད་རེད། ད་ང་ཚོའི་གི་རྒྱུད་ལ་དེ་འདྲ་ཟེར་དེ་རྗེས་མ་དེ་ཚོ། དེ་ནས་ད་ལྟ་དེའི་གི་རླུང་གི་བཟུང་འདུག་ར། རླུང་སེམས་དབྱེར་མེད་ཟེར་ཚོ་བཟུང་འདུག་དེ་སང་ཉིན་མི་ཤི་འགྲོ་བའི་གནས་སྐབས་སུ་ལ་ཚེ་ཟད་རེད། སྲོག་ཆད་རེད་ལབ་པའི་གནས་སྐབས་སུ་ལ་དེའི་གི་ནུས་པ་དེ་ཤོར་འགྲོ་གི་རེད་བ། དེ་ནས་ཕར་ཚུར་འབྱར་རྩི་འདྲ་དེ་ཕར་གོག་ནས་ང་ཚོའི་གྱང་ལ་དེ་ནས་ཞལ་བ་རྒྱག་ཤོར་དུས་ནུས་པ་དེ་རྫོགས་འགྲོ་དུས་ཚུར་གོག་གི་འདུག་བ། བི་ལ་སི་ཁང་པ་དེ་ཚུར་གོག་གི་འདུག་དེ་ནང་བཞིན་ཞིག་དེའི་ནུས་པ་དེ་རྫོགས་ནས་ཕར་གོག་འགྲོ་གི་རེད། དེ་ནས་ཅིག་བཟུང་ས་འདྲ་མེད་པ་ཆགས་འགྲོ་ཟེར་ར། ལྕགས་དེ་ཚོ་དེ་ནས་བི་ལ་ས་གི་ཁང་པ་ཨར་འདམ་གི་ཁང་པ་ང་ཚོས་བཟོ་དུས་ནང་ལ་ལྕགས་བཞག་ཞོག་དུས་ལྕགས་དེ་ཚོ་རྩ་རྒྱག་ནས་ཕར་རུལ་ཚར་དུས་རྗེས་མ་བི་ལ་ས་གི་བཟུང་ཡག་མེད་པ་ཆགས་ནས་ཀ་བ་དེ་ཚོ་དེ་འདྲ་ཆགས་བསྡད་འདུག་བ། ཆགས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ནང་གི་ང་ཚོའི་གཟུགས་པོ་དེ་ཚོ་ཕར་རུལ་ནས་རྒས་པ་ཆགས་ནས་རུལ་འགྲོ་བའི་གནས་སྐབས་སུ་ལ་དེ་ནས་ཟས་རྫོགས་རུལ་འགྲོ་རོ། དེའི་གནས་སྐབས་སུ་ལ་དེ་ནས་སེམས་དེ་ཕར་དེ་ནས་གཏད་ས་བཟུང་ས་ལ་མེད། ཨར་འདམ་གི་ཁང་པ་གི་ཀ་བ་དེ་ནང་ལོགས་ཀྱི་ལྕགས་རུལ་བ་ནང་བཞིན་ཆགས། དེ་ནས་ཁོ་ཁ་བྲལ་འགྲོ་གི་རེད། དེ་ལ་ཤི་བ་ཐ་སྙད་བཏགས་པ་རེད་བ། དེ་འདྲའི་བྱས་ནས་ཡོད་བསྡད་པ་རེད། དེ་འདྲ་ཟེར་སྤྱིར་བཏང་སེམས་ཅན་གྱི་རྒྱུད་ལ་རྣམ་ཤེས་ཟེར་ཡ་དེ་ཅིག་ཡོད་བསྡད་པ་རེད། སྔོན་མ་མི་འདུག་ལབ་རེད་དེ་གང་ལྟར་དེང་སང་ཡོད་པ་ཚ་བོ་འགྲོ་ཆགས་དེ་ད། ད་དེ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མདོ་ནང་ལོགས་ནས་དེ་འདུག་སེ་བཤད་ར། དེ་འདུག་སེ་དེ་ནས་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོའི་རྒྱུན་དུ་འབབ། བདག་ཏུ་རྟོག་པར་འགྱུར་ན་མི་རུང་བས། ངས་དེ་ལ་བྱིས་པ་རྣམས་བསྟན་པ་ཡིན་ཟེར། ཐེག་པ་ཆུང་ངུའི་གནས་སྐབས་སུ་ལ་བཤད་ཟེར་དུས་བདག་ཟེར་ཡ་དེ་ང་བསམ་པ་གི་བློ་དེ་ལྷན་སྐྱེས་སུ་ཡོད་དེ་ར། ཀུན་གཞི་རྣམ་ཤེས་དེ་ཡིད་དེ་ནི་འཁོར་འདས་ཚང་མ་སྣང་འཛིན་གྱི་རྒྱུ་རེད་ཟེར་བཤད་བཞག་པ་ཡིན་ན་དེ་བདག་ལ་འཕྲོ་འགྲོ་ཡག་གི་ཉེན་ཁ་ཡོད་དུས་ཁོ་བཤད་ཐབས་བདེ་བོ་ཁྱོན་ནས་མེད་རེད་འདུག་བ། དེ་ཡིན་དུས་ད་ལྟ་དངོས་གནས་སངས་རྒྱས་ཀྱི་བཤད་སྟངས་དེ་ཡག་ཤོས་དེ་ཁོ་ཆོས་འཁོར་གྱི་གོ་རིམ་ནང་བཞིན་དེ་རེད་འདུག་བ། ཆོས་འཁོར་གྱི་གོ་རིམ་ནང་བཞིན། ཆོས་འཁོར་གྱི་གོ་རིམ་ནང་བཞིན་ཟེར་ཡ་དེ་དེ་ནས་དཔེར་ན་དང་པོ་སྐབས་སུ་བདེན་པ་བཞིའི་རྣམ་གཞག་བཤད་ར། ལས་འབྲས་ཀྱི་རྣམ་གཞག་དེ་གཙོ་བོ་བཤད་ར་བ། ཆོས་འཁོར་དང་པོ་ལ་དེ་བཤད། དེའི་ཚར་བའི་རྗེས་ཐོག་ལ་སྟོང་ཉིད་ཀྱི་རྣམ་གཞག་དེ་བཤད་ར། བཀའ་མཚན་ཉིད་བར་པ། དགེ་ལུགས་རེ་གང་རུང་ཁ་ཤས་ཤིག་གིས་དེ་ནི་བཀའ་འཁོར་ལོ་ཐ་མ་རེད་ཟེར་ཤ་རྒྱལ་ཡོངས་ཤ་སང་ཅིག་བཤད་བསྡད་ཀྱི་འདུག་སྟེ། ཡིན་ནའི་ཤེར་ཕྱིན་ཁོ་རང་གི་ནང་ལོགས་ལ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བ་རེད་ཟེར་ནས། རྒྱལ་ཡུམ་ཤེར་ཕྱིན་ཁོ་རང་ནང་དངོས་སུ་འདུག་བ་དེ་རེད། འོ་དེ་ཡིན་དུས་སྟོང་ཉིད་དེ་ཆོས་ཐམས་ཅད་སྟོང་ཉིད་དེ་བཤད། སྟོང་ཉིད་ལ་གོ་བ་ཡག་པོ་ཆགས་ཡོང་བ་ཡིན་ན། དེ་ནས་སྣང་བཏང་ཟུང་འཇུག་ཟེར་ནས་ཅིག་བཤད་ཡིན་དུས་འཁོར་འདས་ཀྱི་གཞི་ཐམས་ཅད་ཚོ་བཤད་ཡིན་དུས་དེ་ནས་འཁོར་བའི་གི་རྒྱུ་དེ་ཉིད་ཀུན་གཞི་རྣམ་ཤེས་ཟེར། དེ་ནས་མྱང་འདས་ཀྱི་རྒྱུ་དེ་ཉིད་དེ་ནས་བདེ་གཤེགས་སྙིང་པོ་ཟེར་ནས་དེ་ནས་བཤད་ཡིན་དུས་དེ་སྣང་བཏང་ཟུང་འཇུག་གོ་ཡ་ཡག་པོ་ཡོང་འདུག་མ་གཏོགས་དང་པོ་སྟོང་ཉིད་ཧ་མ་གོ་བར་གོང་ནས་དེ་བཤད་བཞག་པ་ཡིན་ན། དེ་གོ་བ་སྒྲ་ལོག་སྤྲང་མོ་ཆགས་འགྲོ་གི་ཡོད་ཟེར་བ། དེ་ཡིན་དུས་དེ་ནི་ཀུན་གཞི་རྣམ་ཤེས་དེ་ཚོ་ཐེག་པ་ཆེན་པོའི་གི་མདོ་སྔགས་དེ་ཚོའི་ནང་ལོགས་མ་གཏོགས་ཐེག་པ་ཆུང་ངུ་ནང་ལོགས་ལ་གོ་རང་ཡོད་པ་ཙམ་རེད་མ་གཏོགས་པ་གི་དེ་མ་བཤད་པ་རེད། ད་དེ་གཙོར་འདོན་ཟེར་ནས་སེམས་ཙམ་པས་བཤད་ར། ད་སེམས་ཙམ་པ་གྲུབ་མཐའ་སྨྲ་བ་དེ་ཚོ་བཤད་པ་རེད། དེ་གཙོར་འདོན་ཟེར་ནས། གང་ཡིན་ཟེར་དུས་སེམས་འཁོར་འདས་ཀྱི་གཞི་མ་རེད་བ། ད་དངོས་ཡོད་གནས་ཚུལ་ཁོ་རང་ལ་དེ་ཆགས་བསྡད་ཡོད་རེད། དེ་རེད། དེ་ཡིན་དུས་དེ་གཙོར་འདོན་ཟེར་བཞག་རེད་བཤད་རེད། ད་ཡིན་ན་ཡང་དེའི་ནང་ལོགས་ནས་སེམས་ཙམ་པ་ལ་སྐྱོན་གཅིག་ཡོད་རེད་བ། དེ་ག་རེ་ཟེར་རྣམ་ཤེས་དེ་བདེན་པ་ལ་ཡོད་ས་ཐ་མི་དད་བདེན་འཛིན་ཞིག་བཟོས་པ་རེད་བ། ད་དེ་སྐྱོན་དུ་ཆགས་རེད་བ། མ་གཏོགས་པ་གི་གཞན་དག་གི་རྣམ་ཤེས་ཚོགས་བརྒྱད་ལ་སོགས་པ་བཤད་ཡ་སེམས་ཙམ་པ་བཤད་ཚད་རྫུན་མ་རེད་ཟེར་ཡ་དེ་དག་ཁོ་རང་གི་ནོར་འཁྲུལ་རེད་བ། དེ་ནི་བཀའ་མདོ་རྒྱུད་མང་པོ་ཞིག་སྐྱོན་དུ་ཐལ་འགྲོ་གི་རེད་བ། དེ་རེད་ཟེར། དེ་གཙོར་འདོན་ཟེར་དེ་སེམས་བདེན་པ་ལ་ཡོད་རེད་ཟེར་ཡ་དེ་ད་རྫུན་མ། ད་རྫུན་མ་ཟེར་ཅག་རྙེད་གི་མ་རེད་ད། རྙེད་གོ་མ་རེད། དེ་ནི་རྗེས་དཔག་རིགས་པས་བརྟག་དཔྱད་ཟེར་ནི་ནི་གྲུབ་དོན་རྙེད་གོ་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་གནས་སྐབས་སུ་ལ་ནི་རྙེད་གོ་མ། མདོར་ན་སྐྱེ་འཕགས་གཅིག་གིས་ད་རྙེད་གོ་མ་རེད། དེ་ད་ཀུན་བཏགས་ཟེར་ནི་ནི་བཏགས་ཆོག་གི་རེད་མ་གཏོགས་པ་གི་དེ་ནི་སེམས་བདེན་པ་བ་ཞིག་རྙེད་གོ་མ་རེད། དེ་རེད། དེ་ཟེར་ནི་དེ་གཙོར་འདོན་ཟེར་ནི་བཤད་པ་ད་འདྲ་ཆགས་བསྡད་ཡོད་རེད། དེ་ཅི་ད་འདི་གི་སེམས་ཙམ་པ་དེ་གི་བཟུང་སྟངས་དེ་དེ་ནི་ད་བཟུང་སྟངས་དེ་ཟེར་གི་རེད་བ། དེ་ནི། ད་ང་ཚོ་དེ་ནས་བོད་པ་ལ་ད་ད་ལྟ་གི་བོད་ཀྱི་ཆོས་བརྒྱུད་དེ་ཚོའི་ནང་ལོགས་ལ་ད་ཕར་ཟེར་ཚུར་ཟེར་སེམས་ཙམ་པ་ཟེར་ཡ་དེ་མཛུབ་མོ་བཙུགས་ས་ཁྱོན་ནས་མེད་པ་ཆགས་བསྡད་དེ་དེ་རེད། ད་བོད་པའི་ཆོས་བརྒྱུད་དེ་ཚོའི་ནང་ལོགས་ལ་ད་གཅིག་གྱུར་གྱི་ད་མཛུབ་མོ་བཙུགས་ས་འོ་མ་རེད་ད། དེ་ནས་དབུ་མའི་གཞུང་འདི་རེད་ཟེར་ནས་དབུ་མ་འཇུག་པ་གཙོ་བོ་ཟེར་ནས་ད་མཛུབ་མོ་བཙུགས་ས་ཡོད་རེད། མི་འདི་རེད་ཟེར་ནས་བཤད་ཡ་ཡོད་རེད། ཚང་མ་བཤད་ཡ་ཡོད་རེད། ཐུན་མོང་གི་ཁས་ལེན་རེད། ད་དེ་རྩོད་མེད་ཡོངས་གྲགས་ཟེར་ང་ཚོས་དཔེ་བཤད་ཡོད་དེ་ཆགས་འདུག་རེད། ཡིན་ནའི་སེམས་ཙམ་པ་དེ་མེད་པ་ཆགས་ནས་ང་ཚོས་ཕལ་མོ་ཆེ་དགེ་ལུགས་གཙོ་བོ་ཟེར་ནས་ཕལ་མོ་ཆེ་ཁས་ཀྱིས་ནས། དེ་ནས་ཟམ་ཆུ་དང་ད་མདོར་ན་རྒྱ་ཆེན་སྤྱོད་པའི་ཚོགས་དེ་སེམས་ཙམ་པ་རེད་ཟེར་ནས་ད་ཤུགས་རྒྱག་ནས་བཤད་བསྡད་གི་ད་ལས། ཟམ་ཆུ་ཆ་ཚང་མ་རེད་དེ། ད་གཙོ་བོ་དེ་དབུས་མཐའ་རྣམ་འབྱེད་དང་དེ་ཚོའི་སྐོར་དེ་ཚོ་རེད་ལབ་གི་འདུག་དེ་ནས་དེའི་སྐོར་དེ་ཚོ་རེད་ཟེར་དེ་བཤད་བསྡད་ད་ལས། དེ་ནས་ད་དབུས་མཐའ་རྣམ་འབྱེད་དང་དེ་ནས་སུམ་ཅུ་པ་དང་ཉི་ཤུ་པ་དང་ཟེར་འདི་ཡ་དེ་སློབ་དཔོན་དབྱིག་གཉེན་གྱི་གསུང་ལ་སོགས་པ་ད་དེ་ཚོ་རེད་ཟེར་བཤད་བསྡད་གི་ད། དེ་རེད། ད་ཡིན་ན་ཡང་དེ་ནས་ཇོ་ནང་རྣམས་ཚང་དང་ལྷག་པར་དུ་གཞན་སྟོང་གི་ཕྱོགས་དེ་ཚོའི་སོགས་སུ་བཤད་བསྡད་པའི་གནས་སྐབས་སུ་ལ་ནི། ད་དེ་ཁྱོན་ནས་སེམས་ཙམ་པ་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། སེམས་ཙམ་པ་མ་རེད་ལབ་ནས་བཤད་དེ་འདི་དེ་ནས་ཇོ་ནང་ལ་ཐུགས་མཉེས་པོ་ཡོད་ར། འཇམ་མགོན་རིན་པོ་ཆེ། དེ་ནས་ད་ལྟ་ཤེས་བྱ་ཀུན་ཁྱབ་ནང་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ། སེམས་ཙམ་པ་ག་ལ་དེ་ནས་ད་ལྟ་དེ་འཕགས་པ་ཡབ་དང་ཐོགས་མེད་ཡབ་སྲས་དེ་ཚོ་ གཞན་སྟོང་གི་དབུ་མ་ཆེན་པོ་རེད་ཟེར་བཤད། ད་འོ་ན་སེམས་ཙམ་པ་གང་རེད་ལབ་དུས་སྔོན་གྱི་སློབ་དཔོན་500་དག་གི་སྲོལ་ལབ་དུས་སྔོན་མའི་ལུགས་སྲོལ་ཞིག་རེད་ལབ་ནས་མ་གཏོགས་པ་གི། ང་ཚོ་ལ་གཞུང་འདི་རེད་ཟེར་ནས་མཛུབ་མོ་བཙུགས་ས་འདྲ་བོ་སྟབས་བདེ་བོ་ཁྱོན་རྩོད་མེད་ཡོངས་གྲགས་ཤིག་མེད་པ་ཆགས་བསྡད་འདུག་དེ་ནས་ད་ང་ཚོས་ང་གཞན་དག་ལ་རྒྱུས་ཞེ་དྲག་ཡོད་མ་རེད། དེ་ནས་20་པ་དེ་ཚོ་ནི་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་འདྲ་གཙོ་བོ་བྱས་པ་ཞིག་ཆགས་འདུག་ད་ཤོ་ལོ་ཀ་20་རེད། 30་པ་དེ་ལ་ཤོ་ལོ་ཀ་30་ནང་བཞིན་རེད། ད་རྣམ་ཤེས་ཚོགས་བརྒྱད་སྐྱེ་ས་ཞིག་ཡག་དགོས་ན་བཀའ་བསྟན་གཉིས་ནང་ལོགས་ལ་30་པ་ལས་ཡག་ཙམ་མེད་ས་རེད། དེ་ཡིན་ས་རེད་བསམ་གྱི་འདུག་གང་བསམ་གྱི་འདུག་ཟེར་ཡག་ཟེར་བའི་རྒྱུ་མཚན་གང་ཞིག་ང་རང་ད་ལྟ་དེ་ཚོ་མཐོང་དུས་རྒྱ་ཅག་མེད། དེ་ནས་མཐོང་དུས་ཀྱི་རྒྱ་ཆེན་པོ་ཅག་ཡོད་མ་རེད། དེ་ནས་རང་བྱུང་རྡོ་རྗེ་དེ་མཐོང་དུས་རྒྱ་ཆེན་པོ་དྲང་མོ་རེད་འདུག་བ། དཔེ་མེད་ཀྱི་མཐོང་དུས་རྒྱ་ཆེན་པོ་རེད། རང་བྱུང་རྡོ་རྗེ་དེ་ཁྱད་མཚར་གང་ཆགས་དོར་སོགས་ཆེ་གཟུགས་པོ་ནི་ཆུང་ཆུང་མ་གཏོགས་ཡོད་མ་རེད་ཟེར། དེ་ཁོ་དེ་ཨ་ཕ་དེ་པོར་ཏོ་འདྲ་བོ་ཞིག་དང་ཨ་མ་དེ་ལོ་ཆུང་ཞིག་གི་སྤུ་གུ་རེད་བ། གཟུགས་པོ་ཆུང་ཆུང་མ་གཏོགས་ཡོད་མ་རེད། ད་དུང་གང་སུ་ཅུང་སྐྱེ་ག་ཡོད་རེད་ལབ་འདུག་ད་གང་ཡོད་ཧ་ཡག་པོ་ཧ་གོ་མ་སོང་། ལྕེ་དེ་དེག་འདུག་རེད་ཟེར་སོང་མི་ཤེས། དེ་ནས་མི་བསྐྱོད་རྡོ་རྗེ་ལྕེ་དེག་འདུག་རེད་ས། ད་ལྟ་རྒྱལ་ཚབ་རིན་པོ་ཆེ་འདྲ་གང་ཆགས་འདུག་ན་ཚིག་ཀ་གསལ་པོ་ཞིག་ཡོད་མ་རེད་ཟེར་ད། རྒྱལ་ཚབ་རིན་པོ་ཆེ་དུས་རྒྱུན་བཤད་དུས་ཏིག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 ་གསུང་གི་འདུག་བ། ཡང་བཀའ་ཆོས་གནང་རན་དུས་ནི་གསུང་གི་མི་འདུག་བ། ཏག་ཏག་གསུང་ཤོག་གི་འདུག་ཁོ་དེ། ང་ཚོ་འབྲི་བོ་དེ་ཚོ་མ་གཏོགས་གོ་མི་འདུག་བ། མི་བསྐྱོད་རྡོ་རྗེ་དེ་འདྲ་ཞིག་ཁ་ཏིག་ཏིག་ཏིག་འདུག་ཟེར། རང་བྱུང་རྡོ་རྗེ་བཤད་དེ་ཡང་འདུག་ད་གང་ལྟར་ཁོང་དེ་ནས་མདོ་སྔགས་གཉིས་ལ་དཔེ་རྒྱུས་ཆེན་པོ་དྲང་མོ་རེད་འདུག་བ། དེའི་ག་དེ་ནས་ཟབ་མོ་ནང་དོན་བཤད་འདུག་ཟབ་མོ་ནང་དོན་ལ་རྒྱུད་གཞུང་སྤྱིར་བསྟན་པའི་ལེའུ་ཟེར་ལེའུ་དང་པོ་ཤོག་རེད། དེའི་ནང་ན་རྣམ་ཤེས་ཚོགས་བརྒྱད་ཀྱི་སྐོར་དུ་དྲང་མོ་བཤད་རེད་བ། ངས་རྣམ་ཤེས་ཚོགས་བརྒྱད་འདི་ཅིག་ཧ་ལམ་འདི་འདྲ་འདྲ་མིན་འགྲོ་བསམ་སྟེ་སོ་སོ་ཧ་གོ་ཡ་དེ་དེ་ནས་ཧ་གོ་སོང་དེ་རེད། དེ་འདྲའི་ཟེར་ནས་དེ་ནས་ཧ་གོ་སོང་། དེ་འདྲའི་ཟེར་ནས་དེ་ལྟ་བ་ནས་དེའི་ནང་ལོགས་ལ་ཡང་ད་ཁོ་ད་མདོ་ལུང་དྲང་མོ་མ་ཅང་ཕན་ཡ་མི་འདུག་རྒྱུད་ལུང་དྲང་མོ་མ་ཅང་ཕན་ཡ་མི་འདུག་ད་30་པ་ཕན་བསྡད་ཀྱི་འདུག་དེ་རེད། དེ་བཤད་བསྡད་ཀྱི་རེད། 30་པ་བཤད་བསྡད་ཀྱི་རེད། དེ་ལ་རྟགས་ཡོང་པའི་གནས་སྐབས་སུ་ལ་དངོས་གནས་ཟེར་ན་དེ། དེ་ནས་སྔ་མོ་རྙིང་མའི་བླ་མ་ཞིག་གིས་དེ་འདྲ་གསུང་གི་འདུག་ཟེར། དངོས་གནས་བདེན་པ་ཡིན་ས་རེད། དེ་ནས་གསར་མ་བཀའ་བསྟན་བཅོས་རྒྱུད་སྡེ་ཞིག་གི་ནང་ལོགས་བཀའ་བསྟན་བཅོས་ཤིག་གི་ནང་ལོགས་ལ་དེ་ནས་མ་རེད་ད་ལྟ་ནི། གསར་མ་གི་ད་བཀའ་བསྟན་གཉིས་ཀྱི་ནང་ལོགས་རོ་འོ་རེད། གསར་བཀའ་བསྟན་གཉིས་ཀྱི་ནང་ལོགས་ལ་རྩ་རླུང་ཐིག་ལེ་རྒྱས་པ་བཤད་བཞག་པ་ཞིག་ལ་རང་བྱུང་རྡོ་རྗེ་ཟབ་མོ་ནང་དོན་ལ་ལྷག་པ་ཞིག་རྩ་བ་ནས་ཡོད་མ་རེད་ལབ་གི་འདུག་ཟེར། དགེ་རྒན་ངས་མ་བཤད་མྱོང་དེ་བདེན་པ་ཡིན་ས་རེད། མཐོང་ཡག་མི་འདུག་དེ། དཔེ་མི་རྒྱས་པ་གང་སུ་ཁོང་གི་རྒྱུད་མང་པོ་ཞིག་ནང་ནས་བླངས་འདུག་ག་རྩ་དེ་དེ་ནས་རྩ་གསང་འདུས་ཀྱི་རྩ་བཤད་ནང་ནས་བླངས་དེ་ར། དེ་ནས་རླུང་དེ་དུས་འཁོར་ནང་ནས་བླངས་ཡོང་ར། ད་དེ་འདྲ་དེ་འདྲ་ཟེར་ནས་སོགས་ཅིག་ལ་གཏམ་བཤད་དེ་དཔེ་མི་རྒྱས་པ་དྲང་མོ་ཞིག་རེད་འདུག་ད་ལྟ་རྒྱུད་ཆེན་སྤྱིར་བསྟན་པ་དེ་ལ་ཡང་དེ་འདྲ་ཞིག་ཡོད་དེ་ཡོད་རེད། ད་ཚིག་ཉུང་ཉུང་དོན་བརླིང་པོ་རེ་ཅན་ཞིག་རེད། དེ་རེད་དེ་ད་དེ་30་པ་དྲངས་དེ་ལས་མ་གཏོགས་གཞན་དག་དྲངས་མི་འདུག་དེ་ལ་རྟགས་ཡོང་པའི་གནས་སྐབས་སུ་ལ་ཕལ་ཆེར་མིན་ཡིན་ས་རེད་ཟེར་ང་དེ་འདྲ་ཞིག་ཚོད་དཔག་བྱེད་ཀྱི་ཡོད། དེ་ནི་ཡག་པོ་ཅན་ཞིག་འདུག་མ་གཏོགས། ད་དེ་ཚོ་ལ་ནས་ཕར་བལྟས་བཞག་པ་ཡིན་ན་ནི་ད་མ་གཞི་བོད་ཀྱི་ཁ་དཔེ་ལ་ཡོད་རེད། ལུང་བླ་དྭགས་གཉིས་དེ་གར་འཐེན་ཆོག་ལབ་རེད། ལུང་འདྲེན་ཞིག་ཟེར་ཡག་ཡོད་རེད། ག་བ་འཐེན་འཐེན་ཆགས་འགྲོ་གི་རེད་བ། བླ་དྭགས་ཟེར་གླ་བ་གི་པགས་པ་དེ་གཉིད་མ་ཡག་པོ་ཆགས་དེ་ཁོ་ཁེ་མཚར་དྲང་མོ་རེད། ཨེ་འགྲོ་ཟེར་ནས་མ་དེ་ནས་དེ་ཉ་བ་གི་པགས་པ་དེ་དང་མཇུག་གི་པགས་པ་གཉིས་དེ་གཅིག་འཐེན་ཤོར་དེ་དཔེ་ཅོ་ཅོ་རིང་པོ་ཆགས་འགྲོ་གི་རེད། ཁོ་དེ་རེད། ཡང་པགས་པ་དེ་གཉིད་མ་ཡག་པོ་ཆགས་ཚར་བའི་སྐབས་སུ་དེ་ནས་ཁོ་ཡང་དེ་གྲོད་ཁོག་གཡས་གཡོན་གཉིས་ནས་སོང་དུ་ཕར་འཐེན་ཤོར་དེ་ཡང་ཕར་ཅོ་ཅོར་ཆགས་འགྲོ་གི་རེད། ཁོ་དེ་འདྲ་ཞིག་འཐེན་བསྡད་ཡ་ཡོད་མཁན་ཞིག་པགས་པ་དེ་ཁྱད་མཚར་ཡོད་རེད། ད་ལུང་དེ་འདྲ་ཞིག་ཡོད་རེད། ལུང་བླ་དྭགས་གཉིས་ཀྱི་གང་འཐེན་ཆོག་ལབ་རེད། དེ་འདྲ་བོ་ཡིན་གྱི་རེད་ད། དོ། ད་ལྟ་ང་ཚོས་ཀྱི་དེ་ནས་དབུ་མའི་གཞུང་ཐམས་ཅད་ཀྱི་རྩ་བ་དེ་རྩ་བ་ཤེས་རབ་རེད་བ། རྩ་བ་ཤེས་རབ་ལ་འགྲེལ་བ་བརྒྱད་ནས་གཅིག་ཡོད་རེད་ཟེར། རྒྱ་གར་ནས་འགྲེལ་བ་སྐད་གྲགས་ཅན་བརྒྱད་ཡོད་རེད་ཟེར། དེའི་ནང་ལོགས་ནས་ཡིན་ས་ཡོད། འགྲེལ་བ་གཅིག་སེམས་ཙམ་པར་འགྲེལ་བཞག་ར། དབུ་མ་ལ་མ་འགྲེལ་རེད། ད་སེམས་ཙམ་པར་འགྲེལ་བཞག་རེད། དེ་ནས་དབུ་མ་ད་ལྟ་རྩ་བ་ཤེས་རབ་ཀྱི་ནང་ལོགས་ནས་དགག་བསྡད་ཡག་དེ་ཚོ་སུ་རེད་ལབ་དུས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ནས་ཀུན་བརྟགས་རེད་ཟེར་དགག་བཞག་རེད། དེ་རེད། དེ་འདྲའི་སེམས་ཙམ་པ་ལ་འགྲེལ་བྱས་པ་རེད་དེ། དེ་ག་ནང་བཞིན་གྱི་དེ་ནས་ང་ཚོས་རྟག་པར་འདོན་དེ་ཁྱེད་ཚོས་ད་ལྟ་འདོན་དགོས་དགོས་ཀྱི་རེད། སྔོན་མ་ང་སྤུན་ཀྱག་ལིང་ཐང་གི་རྒྱགས་པ་མང་པོ་གསོས་བསྡད་པའི་སྐད་ཆ་ཞིག་བཤད་ཡག་རེད། ཁོ་ཞོགས་པ་སྔ་པོ་གཉིད་ཁུག་སད་ཡོད་ཟེར་མ་ར། ཞོགས་པ་སྔ་པོ་འཇམ་དཔལ་མཚན་བརྗོད་འདོན་ཡག་ཡོད། འཇམ་དཔལ་མཚན་བརྗོད་ཆད་སོང་ན་དེ་ནས་ལག་པ་ན་རྒྱགས་པ་ཞིག་རེད། དེ་ལ་དེ་ནས་ང་རང་གི་དངོས་སུ་མཐོང་བ་ལ་དེ་ནས་རྒྱུད་སྡེ་བཞི་ལ་འགྲེལ་བཞག་པ་འདུག་ལོ། ཟ་རྒྱུད་ལ་འགྲེལ་བ། སྤྱོད་རྒྱུད་ལ་འགྲེལ་བ། དེ་ནས་རྣལ་འབྱོར་རྒྱུད་ལ་འགྲེལ་བ། བླ་མེད་ལ་འགྲེལ་བ། ད་དེ་འཇམ་དཔལ་མཚན་བརྗོད་རེད། ད་འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་རང་རེད། ད་དེ་རང་རེད། ཡིན་ན་ཡང་དེའི་གི་མན་ངག་དང་འགྲེལ་བ་དང་སྒྲུབ་ཐབས་དང་དེ་ལ་རྒྱུད་སྡེ་བཞི་དང་འབྲེལ་བ་ཡོད་རེད། གཅིག་གོ་མྱོང་། དབུ་མ་ལ་འགྲེལ་བཞག་པ་ཞིག་ཡོད་རེད་ཟེར་བ་གོ་མྱོང་ཡོད། གང་འདྲ་འདྲ་ཡོད་གི། དེ་ནས་བོད་ནི་རྫོགས་ཆེན་ལ་འགྲེལ། ཕྱག་ཆེན་ལ་འགྲེལ། འདྲ་མི་འདྲ་གཉིས་དེ་ཟེར་ནས་འགྲེལ་འདུག་བ། དཔེ་ཆ་གཅིག་རེད། ད་འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་རང་རེད། དེ་འདྲ་ཟེར་ནས་འགྲེལ་འདུག་དེ་ནང་བཞིན་ཟེར་ནས་བསམ་བློ་བཏང་དུས། དེ་ནས་སུམ་ཅུ་པ་དང་ཉི་ཤུ་པ་དང་དེ་སོགས་ལ་བསམ་བློ་བཏང་བའི་དབང་དུ་བྱས་པ་ཡིན་ན། ད་དབུ་མ་ལ་སོགས་པ་ལ་འགྲེལ་ཡ་མེད་པ་ནི་རེད་མི་འདུག་བསམ་བསམ་འདུག་དེ་རེད་དོ། དེ་རེད། དེ་ནས་ཟབ་ཆོས་ཀྱི་ནང་ལོགས་ནས་དེ་ནས་དབུས་མཐའ་རྣམ་འབྱེད་རེད་ལབ་འདུག་དེ་དབུས་མཐའ་རྣམ་འབྱེད་དེ་ཡང་དབུ་མ་ལ་གཅིག་འགྲེལ་ན་ད་ལས་སླ་པོས་འགྲེལ་ཆོག་ས་རེད་མ་གཏོགས། དེ་དཀའ་ལས་ཁག་པོ་མགོ་ན་མགོ་དཀྲོག་དགོས་པ་འདྲ་བོ་དེ་འདྲ་ནི་རེད་ནི་རེད་མི་འདུག་ད་དངོས་གནས་བསྟན་དོན་དེ་གང་ཡིན་ནི་གང་ཤེས། ཧ་མ་གོ་དེ་འདྲའི་ཞིག་འདུག་ད་དེ་ཚོའི་གཞུང་དེ་ཚོ་རེད་ཟེར་གཞན་དག་བཤད་བསྡད་འདུག་དེ་ནས་གཞན་སྟོང་དབུ་མ་ཆེན་པོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དངོས་གནས་ག་རེ་ཡིན་ན་ད་ཡོངས་གྲགས་ཀྱི་མཛུབ་མོ་བཙུགས་ས་ཞིག་ནི་མེད་པ་ཆགས་འདུག་ང་ཚོ་ལ་དེ་འདྲ་བྱ་ད། དེ་ནས་དགེ་ལུགས་སོགས་མ་རེད་པས། མང་པོ་ཞིག་གི་སྣང་བ་སེམས་སུ་གྲུབ་པ་ཡོངས་རྫོགས་དེ་སེམས་ཙམ་རེད་འདི་ཅེས་སྐད་ཆ་བཤད་འདུག་ད། ད་དེ་ནས་ད་འབད་དེ་ས་དང་དེ་འདྲ་ལབ་ཆོག་ཨོ་ད་འོ་དེ་ནི་དངོས་གནས་སྨྱོན་པའི་སྐད་ཆ་རེད་དེ་བསམ་འདུག་དེ། གང་ཡིན་ཟེར་ན་དེ་ནི་བཀའ་མདོ་རྒྱུད་བར་བཅས་པ་སེམས་ཙམ་པ་ལ་འཇོག་འགྲོ་ནས། ཐ་ན་དབུ་མ་པ་དོ་སང་ཉིན་ཆུ་ནས་ལྷག་ས་མ་རེད། ལྷག་ས་མ་རེད། དེ་སེམས་ཡིན་པ་གི་སྐད་ཆ་བཤད་ཡིན་ཏེ། དཔེར་ན་ང་ཚོས་ནི་གཞུང་ཟབ་མོའི་དབུ་མ་ལ་སྤྱོད་འཇུག་ཏུ་འགྲེལ་བསྡད་ཀྱི་ད་ལས། རྙིང་མ་རྣམས་ཚང་གི་ད་ཐལ་འགྱུར་བ་ལ་བཤད་བསྡད་ཀྱི་རེད། ཐལ་འགྱུར་ད་དེ་འོ་སྤྱོད་འཇུག་གི་ནང་ལོགས་ནས་ལེགས་པ་སེམས་ལས་གསུངས་ཚུལ། ཉེས་པ་སེམས་ལས་གསུངས་ཚུལ། གཙང་མ་སེམས་ལས་གསུངས་ཚུལ། ག་འདྲ་དྲང་མོ་ཞིག་བསྒྲུབས་ཡོད་ཚ་ཚང་། ག་འདྲ་ཚེ་བཤད་རེད། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནས་རགས་པ་སའི་དབུ་མ་དང་ཕྲ་བ་ནང་གི་དབུ་མ་ཟེར་བཤད་པའི་གནས་སྐབས་སུ་ལ། ཕྲ་བ་ནང་གི་དབུ་མ་དེ་ད་སེམས་ཙམ་ཡིན་ཟེར་བཤད་དགོས་ཟེར་ལབ་ར། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པ་དབུ་མ་སྒོམ་རིམ་ཟེར་བ་ཞིག་ལྡེབ་མ་56000་འདུག་ལ་ཡིན་པ། དེ་ལ་ནི་དང་པོ་སྣང་བ་ཐམས་ཅད་སེམས་གྲུབ། སེམས་སྟོང་ཉིད་དུ་གཏན་ལ་ཕབ་བཞག་ཆོག་ཞིག་འདུག་དེ་རེད། དེ་འདྲ་ཞིག་འདུག་ད་ལྟ་བསྟན་འགྱུར་ནང་ནས་དབུ་མ་སྡེ་དགེ་བསྟན་འགྱུར་དབུ་མ་སྐུད་པ་མགོ་མགོ་རྐྱང་ཁོ་རང་ལ་ཡོད་རེད། དེ་རེད། དེ་འདྲ་ཞིག་འདུག་འོ་ད་དེ་ལས་བརྟག་ཡོང་པ་གནས་སྐབས་སུ་ལ་ཅག་དེ་ཚོ་ནི་རེད་མི་འདུག་དེ་ཟླ་བ་གྲགས་པ་གི་དེ་ནས་འཇུག་འགྲེལ་དེ་ནས་སེམས་བསྐྱེད་དྲུག་པ་གནས་སྐབས་སུ་ལ་རྩ་འགྲེལ་གཉིས་ཀྱི་ནང་ལོགས་ནས་ས་དྲུག་པ་ལ་སླེབས་པའི་གནས་སྐབས་སུ་ལ་སྣང་བ་ཐམས་ཅད་སེམས་སུ་མཐོང་བ་རེད་ལབ་འདུག་བ། དེ་རེད། དེ་ང་ཚོའི་གི་མངོན་རྟོགས་ཀྱི་དངོས་སུ་མཐོང་བ་ཞིག་གི་གནས་ཚུལ་རེད་འདུག་མ་གཏོགས་པ་གི་ཅག་དེ་ག་ཚོད་ཡིན་པ་རེད་མི་འདུག་དེ་ནི་དེ་རེད་ད། ད་དེ་འདྲའི་ཟེར་དུས་ད་ང་ཚོ་ལ་དེ་འདྲ་རྐང་ཚུགས་པ་ཞིག་ད་མི་འདུག་རེད་འདུག་ད་གང་ཆགས་འདུག་ཧ་མ་གོ་ད། ཨ་ཡ་དེ་འདྲའི་རེད་ད། ད་ཁ་སང་ཤ་དེ་ནས་ཡིད་བཞིན་ནོར་བུ་ང་ལ་གཅིག་གསུངས་སོང་ག་དེ་ནས་ཁོང་རང་གསུང་ཡག་མ་འདོན་ཡག་འདུག་དེ་སྤྱི་བཏང་གྲུབ་མཐའ་ཞིག་ང་ཚོའི་བཀའ་བརྒྱུད་ཀྱི་གྲུབ་མཐའ་སོགས་འདུག་དེ་ནང་བཞག་ཡག་ཡིན་གསུངས་འདུག་དེ་རེད། ངའང་གཅིག་གཏོང་སོང་། ང་ནི་ཅག་བློར་འགྲོ་མ་སོང་། བདེན་པ་བཤད་ཡིན་དེ་རེད། ཅག་ཁོང་ལ་ཞུས་ནི་ཞུས་མེད། ལགས་སོ་ལགས་སོ་ཟེར་བསྡད་དེ་ཡིན་དེ། ཞུས་མེད། གང་ཡིན་ཟེར་ཏེ་ཁོང་གི་དེ་ནང་ལོགས་དེ་ཉིད་ལ་དོན་རྩ་རྡོག་རྡོག་གང་འདུག་ཟེར་དུས་དེ་ནི་ང་ཚོས་རྩིག་པ་རྩིག་པ་ནང་བཞིན་བཟོས་བསྡད་པ་འདྲ་བོ་ཞིག་བྲིས་བཞིན་འདུག་དེ་རེད། རྩིག་པ་རྩིག་པ་རྩིག་དུས་དང་པོ་ཨ་མ་འདྲ་བོ་ས་མར་ཞིག་བཟོ། དེ་དེ་ནི་གཅིག་བརྩེགས་གཉིས་བརྩེགས་བརྩེགས་དགོས་རོ། དེ་ནང་བཞིན་ཞིག་གི་དེ་ནི་བཀའ་བསྟན་བཅོས་མ་རེད་ད། བཀའ་ཡི་ནང་ལོགས་དེ་རྣམ་ཤེས་ཚོགས་དྲུག་དང་། རྣམ་ཤེས་ཀྱི་ཕུང་པོ་ལ་སོགས་པ་ཡོད་དུས་དེ་ལ་བརྟེན་ནས་རྣམ་ཤེས་ཚོགས་བརྒྱད་དེ་ཚོ་ཡར་བཟོས་བསྡད་རྒྱུ་འདྲ་བོ་ཞིག་དེ་འདྲ་འདྲ་བྲིས་ཤིག་ད། བྲིས་ད་དེ་ནས་སྔས་མ་རྒྱ་ནག་གི་ཨ་ནེ་ཞིག་ཡོད་རེད། དེ་ལ་སེམས་ཙམ་པ་མཁས་པ་འདུག་གསུངས་ནས་ཁོང་རྣམ་པ་བགྲོ་གླེང་མང་པོ་བཟོས་བསྡད་རེད། དེའི་སྐབས་སུ་ཕལ་ཆེར་དེ་ནས་རྒྱ་ནག་གི་བཤད་སྟངས་ཤིག་ཚུར་རོགས་ཡོང་ས་ཞིག་རེད་གསུངས་ས་དེ་འདྲ་ཞིག་འདུག་དེ་འདྲའི་ཟེར་ནས་ཡར་ཅིག་སྒྲོག་ནས་རིམ་པ་བཞིན་དུ་བཟོས་བསྡད་ཡོད་དུས། གལ་སྲིད་དེ་འདྲ་བོ་ཞིག་ཡིན་ན་ད་ལྟ་རྣམ་ཤེས་ཚོགས་བརྒྱད་ཀྱི་སྐོར་འདྲ་མི་འདྲ་དང་སྣང་བ་སེམས་སུ་ལྟ་ཚུལ་བཀའ་དང་རྣམ་ཤེས་པ་མང་པོ་བཤད་དེ་ཟེར་གི་བཀའ་མདོ་རྒྱུད་དེ་ཚོ་ད་གང་བརྩི་དགོས་རེད་དེ། རྗེས་མ་ཙམ་རེད་པས་དེ། ངས་མི་ས་བོན་ཐེག་དམན་ལ་དེ་ཟེར། ཐེག་དམན་གྱི་སྔོན་ལ་རིགས་པ་དེ་འདྲ་འདྲ་འཕངས་ན་ཡོད་སྲིད་ཀྱི་རེད་བ། ཁྱོད་རང་ཚོ་ཧ་མ་གོ་བ་རེད་མ་གཏོགས་ཁྱོད་རང་ཚོའི་གཞུང་གི་ནང་ནས་ཡང་གོ་དོན་འདི་འདྲ་ཡོད་རེད་ཟེར། རྣམ་ཤེས་ཚོགས་བརྒྱད་དེ་ཚོ་གོ་དོན་ཡོད་པ་ནི་འགྲེལ་ཆོག་གི་རེད་བ་མ་གཏོགས་དེ་ལ་རྩ་བརྟེན་ནས་བཟོས་བསྡད་རེད་ཟེར་ན་ནི་ཧ་ཅང་ཐལ་ཆེ་བ་འདྲ་བོ་ཞིག་ལ་མཐོང་འདུག་དེ་རེད། ད་མ་བཤད་ཙང་ད་ནི་རྣམ་ཤེས་ཚོགས་བརྒྱད་དེ་ཚོ་ད་མདོར་ན་ཀུན་གཞི་རྣམ་ཤེས་ཟེར་ཡ་དེ་མ་བཤད་ཟིན་མ་ད་ཀུན་གཞི་རྣམ་ཤེས་དེ་ཚོ་མ་བཤད་ཟིན་མེད་ན་ཚོགས་དྲུག་ཡོད་ཡོད་གི་རེད་བ། དེ་ཉོན་ཡིད་དེ་ཡང་སླེབས་ཡོང་གི་རེད། མིང་མ་འདྲ་བ་རེད་མ་གཏོགས་ཁོ་མ་སླེབས་རང་སླེབས་ཆགས་དགོས་རེད་དེ། དེ་འདྲའི་ཟེར་བྱས་ད་དེ་རེད། དེ་ནས་ང་ནི་ཅག་དེ་རྒྱ་ཡིག་ཤེས་མ་ར་ལིང་ཐུང་གི་ལབ་དུས་ནས་དེ་ནས་སྤྱི་བཏང་རྒྱ་ནག་གི་མི་དེ་ཚོས་ལབ་དུས་སེམས་ཙམ་པ་གི་སློབ་དཔོན་དྲག་ཤོས་དེ་དབྱིག་གཉེན་ཡིན་པ། དབྱིག་གཉེན་གྱི་གསུང་དེ་ཡང་དེ་ནས་སུམ་ཅུ་པ་དང་ཉི་ཤུ་པ་དེ་ཚོ་ཡིན་པ་བཤད་བཞིན་འདུག་ལབ་སོང་དེ་རེད། ཁོས་དེ་འདྲ་བྲིས་འདུག་ལབ་སོང་། ཁོ་རང་ཚོ་སློབ་སྦྱོང་ཡིན་ན་ཅིག་ལྡན་དགོས་པ་འདྲ་བོ་ཡོད་རེད། གང་ཡིན་ཟེར་ན་སློབ་སྦྱོང་རེད། ཁོ་ཚོ་སློབ་སྦྱོང་ནས་སློབ་སྦྱོང་རིང་པོ་གི་སྐད་ཆ་མ་རེད། ད་ལྟ་ང་ཚོ་མར་པ་དང་མི་ལ་སློབ་སྦྱོང་ཟེར་བ་ནང་བཞིན་ལོ་སྟོང་ཕྲག་ཡར་འགྲོ་འགྲོ་སྐད་ཆ་མ་རེད། ཁོ་ཚོ་དང་མི་རབས་གཅིག་གཉིས་ཀྱི་སློབ་སྦྱོང་སྐད་ཆ་རེད། དེ་ཡིན་དུས་དེ་ཚོ་ལ་གཟུགས་ནས་བཟུང་བ་རེད་ལབ་པ་འདི་ད་དེ་འདྲའི་འདྲ་བོ་ཞིག་བྲིས་འདུག་ལབ་སོང་། ད་ཁོ་ད་དངོས་གནས་རྒྱ་ཡིག་ཧ་གོ་ཡོད་མེད་ཧ་མ་གོ། ཁོ་དེང་སང་རྒྱ་ཡིག་ནས་ཕར་དབྱིན་ཇི་ངོ་བསྒྱུར་ཡོད་པ་དེ་ཚོ་ཡང་ལྟ་ཡག་འདུག་ལབ་སོང་དེ། དེ་ཚོ་འདྲ་ཅིག་ལབ་ད། ད་གང་ལྟར་དེ་ནས་གང་ལྟར་འདི་གི་ང་གི་དྲན་ཚོར་ལ་དེ་ནས་འདི་གི་རྣམ་ཤེས་ཚོགས་བརྒྱད་ཀྱི་སྐོར་བཤད་བསྡད་ཡ་དེ་ད་སེམས་ཅན་གྱི་གནས་སྟངས་རེད་དྲན་གྱི་རེད། སེམས་ཁོ་རང་གི་ མ་གཏོགས་འདི་གྲུབ་མཐའ་འདོད་པ་ཙམ་ཞིག་རྩ་བ་ནས་འགྲིག་གི་མ་རེད། གང་ཡིན་གང་ཡིན་ཟེར་ན་མདོར་ན་ཀུན་གཞི་རྣམ་ཤེས་མེད་ན་བག་ཆགས་སྣ་ཚོགས་བཞག་ས་འགྲིག་གི་མ་རེད། བག་ཆགས་སྣ་ཚོགས་པ་བཞག་ས་མ་འགྲིག་པས་ན་ང་ཚོས་ཀྱི་མངོན་སུམ་དུ་མཐོང་བ་དེ་ཚོ་དང་འགལ་ཏེ་འདུག་གོ་དེ་རེད། མི་དེ་ཚོ་ལ་བག་ཆགས་སྣ་ཚོགས་པ་དཔེ་ཁྱད་མཚར་སྤྲང་མོ་འདུག་བ། དེ་སེམས་ཅན་སོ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 ་ལ་བག་ཆགས་རེད། མིའི་ནང་ལོགས་ལ་བག་ཆགས་དེ་ཚོ་མ་འདྲ་བ་དཔེ་ཁྱད་མཚར་བོ་ཁོ་རང་ཁྱད་མཚར་ཁྱད་མཚར་གང་འདུག་དེ་ཚོ་ཐམས་ཅད་སྐྱེ་བ་གོང་མ་དངོས་གནས་བག་ཆགས་ཡིན་ས་རེད་བསམ་བསམ་འདྲ་དེ་འདྲ་ཐམས་ཅད་འདུག་བ་གོ་དེ་རེད། ག་འདྲ་ཡིན་ན་ཁ་ཤས་མ་འདྲ་བ་དཔེ་སྤྲང་མོ་དེ་ཚོ་ཡོང་གི་འདུག་ལེ། དེ་རེད། ཨོ་དེ་ཡིན་དུས་དེ་ཟེར་ད་དེ་བཙོང་འདུག་ཟེར། དེ་ནས་སེམས་ཙམ་པ་གི་བཤད་རྒྱུ་འདྲ་བོ་ཞིག་དེ་འདྲ་བོ་འགྲོ་སོང་ད། དེ་རེད། ད་མདོར་ན་དེ་ནས་འདི་གི་སྣང་བ་ཐམས་ཅད་སེམས་སུ་གྲུབ་ནས་ཤེས་བྱ་ཡ་འདི་ད་རིགས་པ་དེ་ཉིད་ལ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་དེ་ནས་སྣང་བ་སེམས་རེད་ཟེར་བཤད་ཡ་གི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་དེ་ནས་ད་ལྟ་ད། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་དུས་ལ་བྲིས་ཆོག་རེད་བ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་དེ་མཚམས་མཚམས་རེད་སོང་མཚམས་མཚམས་མ་རེད་སོང་ཁོང་རང་གི། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་འགྲེལ་བ་གཅིག་གི་ནང་ལ་མགོ་ལ་ཡིན་ལབ་མཇུག་ནས་མིན་ལབ་ད་འདྲ་མི་འདྲ་གཉིས་དེ་བྲིས་རེད། དེ་རེད། དེ་ངེས་ཆ་དང་དྲང་མོ་དང་གང་ཚད་ཡོད་མེད་གང་ཤེས་དེ་གང་ལྟར་རིགས་པ་དེ་གཉིས་ལ་གཉིས་ཡོད་རེད་ལབ་འདུག་བ། དེ་ནས་ལྷན་ཅིག་དམིགས་ངེས་ཀྱི་རིགས་པ་ཟེར། དེ་ནས་ཚད་མ་སྡེ་བདུན་གྱི་ནང་ནས་རྣམ་ངེས་ཀྱི་ནང་ལོགས་ནས་བཤད་ཤོག་རེད་ལབ་འདུག་བ། དེ་གི་ནང་ལོགས་ནས་བཤད་ནས་ལྷན་ཅིག་དམིགས་ངེས་ཟེར། ལྷན་ཅིག་དམིགས་ངེས་ཟེར་བའི་གནས་སྐབས་སུ་ལ་ཡུལ་ཤེས་གཉིས་པོ་དེ་ཡོད་ནི་ཡོད་མཉམ་མེད་ནི་མེད་མཉམ་ཆགས་བསྡད་ཡོད་རེད་ཟེར། དེ་ནས་ལྷན་ཅིག་ཏུ་དམིགས་པའི་ཟེར་ཟེར་ཏེ་ཡུལ་དང་ཤེས་པ་གཉིས་པོ་དེ་སྒྲ་དང་སྒྲ་འཛིན་གཉིས་པོ་དེ་མཉམ། གཟུགས་དང་གཟུགས་འཛིན་གཉིས་པོ་དེ་མཉམ་དུ་ཡོད་ནི་ཡོད་མཉམ་མེད་ནི་མེད་མཉམ་ཆགས་བསྡད་ཡོད། དེ་ངོ་བོ་གཅིག་པ་མེད་ན་གཉིས་མཉམ་དུ་ཡོང་ཤེས་ཀྱི་མ་རེད་བ། དེ་ལྟར་བདེན་པ་རེད་བ་ད། ཡོང་ཐུབ་ཀྱི་མ་རེད། འཛམ་བུ་གླིང་ནས་མགྱོགས་ཤོས་དེ་ད་ལྟ་འཛམ་གླིང་གི་ཐོག་ལ་དངོས་པོ་ཞིག་འགྲོ་མགྱོགས་དགོས་ན་འོད་ལས་མགྱོགས་ཚུལ་རྩ་བ་ནས་ཡོད་མ་རེད། དེ་རེད། འོད་དེ་མགྱོགས་ཤོས་རེད། དེ་རེད། ད་འོད་དེ་མགྱོགས་ཤོས་རེད། དེ་ཡིན་ནས་དེང་སང་བརྟག་དཔྱད་ཟེར་དུས་ད་འཕྲུལ་ཆས་དེ་སྐར་མ་ཆུང་ཆུང་ཞིག་མཐོང་བ་རེད་ལབ་འདུག་ཁ་སང་ཞག་ད་ག་དུས་ནས་ད་ལོ་ཟླ་ག་ཚད་ནས་ལོ་འགྲོ་བ་མ་རེད། ད་ཉི་མ་ཟླ་བ་ག་ཚད་འགྲོ་ནས་སྔོན་ལ་མཐོང་རེད། ད་དེ་གཅིག་མཐོང་ཡོང་པའི་གནས་སྐབས་སུ་ལ་ད་ཕར་ཚུར་ལབ་པའི་གནས་སྐབས་སུ་ལ་སྐར་མ་དེ་ཁོ་རང་ད་ལྟ་ད་གནས་ཡོད་མེད་དང་འཐོར་ཡོད་མེད་ཧ་གོ་གི་མི་འདུག་འགྲོ་ཚར་ད་གང་རེད་ཧ་གོ་མི་འདུག་འོད་དེ་མཐོང་འདུག་ད་ང་ཚོས་མིག་གིས་མཐོང་ཡག་ད་འོད་དེ་མཐོང་འདུག་ར། སྐར་མ་དེ་གི་འོད་མཐོང་ནས་འོད་དེ་ཚུར་འཛམ་བུ་གླིང་ལ་ད་ཡོང་དུས་ལོ་ག་ཚད་རེད་ལས་སོ། དེ་ནས་འོད་ལོ་100000་གི་ལྷག་ཚད་ནས་དྲུག་གི་ལྷག་ཚད་རེད་འདུག་ཟེར། དེ་རེད། ད་གང་ཆགས་ཡོད་ཧ་གོ་མ་ར། དེ་ནས་ཟེར་ནས་དེ་ནས་ཚུར་ཡུན་རིང་པོ་འདྲ་ཟེར་ནས་ཁོ་རང་ཁྱེད་ད་ལྟ་ག་ནས་འཁྲུལ་སོང་། ད་ཡང་བརྗེད་སོང་འདུག་ད་དེ་ཡུན་རིང་པོ་ཟེར་ནས་ཨོ་ཕི་ནས་ཚུར་ལ་ཨོ་ད་ལྷན་ཅིག་དམིགས་ངེས་ནས་ཡིན་ད། ད་དེ་འོད་དེ་མགྱོགས་ཤོས་རེད་བ། ད་དེ་འདི་འོད་མགྱོགས་ཤོས་ཡིན་ན་མཉམ་དུ་སླེབས་ཐུབ་ཀྱི་མ་རེད་ད། སྐར་མ་དེ་ཆུང་ཆུང་ཕི་ནས་ཚུར་ཡོང་བར་ཟེར་བ་ལ་འོད་ལོ་600000་རེད་འདུག་ཟེར་སྐབས་སུ་གཅིག་འགྲོ་འདུག་ཟེར། འོད་ཀྱི་ལོ་ཟེར་དུས་གང་བརྩི་གི་ཡོད་རེད། ད་ལྟ་ང་ཚོས་རྩིས་ལེན་དེ་ཟེར་གི་ཡོད་རེད་ད། ད་ལྟ་ང་ཚོས་དེ་ནས་སྐར་ཆ་ཡོད། སྐར་ཆ་དེ་ཡར་བརྩི། དེ་ནས་ཟེར་ན་འོད་ཀྱི་ད་སྐར་ཆ་གཅིག་གི་ཚེ་ལ་འོད་དེ་གི་མགྱོགས་ཚད་ལ་ཚད་ལས་བརྒལ་བ་འགྲོ་ཐུབ་ཀྱི་རེད་བ་ད། སྐར་ཆ་གཅིག་གི་ཚེ་ལ་འོད་དེ་ང་ཚོའི་བསམ་བློ་བློ་ཡུལ་ལ་མི་ཤོང་བའི་མགྱོགས་པོ་འགྲོ་ཐུབ་ཀྱི་རེད་ད། དེའི་ཚེ་རིང་ཐུང་བརྩིས་ནས་བརྩི་བའི་གནས་སྐབས་སུ་ལ་600000་ཟེར་གཅིག་འདུག་ད་ང་རྗེས་སུ་མདོ་ནས་གསར་ཤོག་བཙན་བྱོལ་འདིའི་ནང་ལོགས་ལ་ད་བྲིས་ཀྱི་འདུག་དེ་རེད། དེ་ཡོང་ཐུབ་ཀྱི་མ་རེད། ད་ལོ་དེ་ཙམ་འགོར་རོགས་རེད་ད། མཉམ་དུ་མེད་ན་ལྷན་ཅིག་དམིགས་ངེས་ཟེར་ཡ་དེ་མཉམ་དུ་ཁོ་རང་གཅིག་ཡོད་ནི་ཡོད་མཉམ་མེད་ནི་མེད་མཉམ་རེད། གཅིག་ཡིན་པའི་གི་རྟགས་མཚན་རེད་འདུག་བ། མ་གཏོགས་པ་གི་ཁོ་རང་ཡུལ་དང་ཤེས་པ་གཉིས་ང་ཚོའི་ཁ་ཏུ་མཐོང་བ་ནང་བཞིན་གི་ཡུལ་ཤེས་རྒྱང་ཆད་དུ་མཐོང་བ་ནང་བཞིན་ཡིན་ན་མཉམ་དུ་རྩ་བ་ནས་ཡོང་ཐུབ་གི་མ་རེད་ལབ་འདུག་བ། ལྷན་ཅིག་དམིགས་ངེས་ཟེར། ལྷན་ཅིག་ཏུ་དམིགས་ཟེར། ཡུལ་ཡོད་དུས་ཤེས་པ་ཡོད་རེད། ཤེས་པ་ཡོད་དུས་ཡུལ་ཡོད་རེད། དེ་རེད། ཡུལ་སྔོན་པོ་ཡོད་པའི་རྒྱུ་མཚན་དེ་ད་ལྟ་ང་ཚོ་ལ་དེ་ནི་མིག་གི་ཤེས་པ་ལ་དེ་ནི་གཡག་འཛིན་འཛིན་གྱི་ཤེས་པ་དེ་ཡོད་མ་རེད། གཡག་འཛིན་ཤེས་པ་དེ་ཡོད་མ་རེད་བ། གང་ཟེར་ན་ཡུལ་ཡོད་མ་རེད་བ། དེ་ནི་གཡག་མཐོང་མ་རེད། མིག་གཡག་གི་ཤེས་པ་དེ་ཡོད་མ་རེད་ད། མ་མཐོང་བཞིན་དུ་ཤེས་པ་སྐྱེས་ན་ཁྱད་མཚར་དྲང་པོ་ཅིག་འདྲ་འདྲ་ཟེར་ན་དེ་ཡིན་དུས་ལྷན་ཅིག་དམིགས་ངེས་ཟེར་ཡ་དེ་རེད་ལབ་འདུག་བ། གཅིག་ལ་ནི་དེ་གསལ་ཞིང་རིག་པ་ཟེར་ཡ་དེ་རེད་ལབ་འདུག་བ། སེམས་ཀྱི་ངོ་ལ་གསལ་བ་ལས་ཟེར་ནས་སྣང་བསྡད་ཡ་འདི་སེམས་ཡིན་པའི་རྒྱུ་མཚན་རེད་ཟེར། ཁོ་རང་ཡིན་དུས་ཁོ་རང་གི་ཁོ་རང་ངོ་ལ་གསལ་བ་ལས་སྣང་ཡ་ཡོད་མདོག་མ་གཏོགས་གཞན་ཞིག་གཞན་གྱི་ངོ་དེ་ཉིད་ལ་གསལ་པོ་ཟེར་ནས་ཁྱོན་ནས་སྣང་ནས་མཐོང་ཡ་མེད་ཟེར་བ། གསལ་ཞིང་རིག་པ་ཟེར་དུས་གསལ་ནི་གསལ་བ་རེད། རིག་ཟེར་ཡ་དེ་ནི་མཐོང་བ་རེད། དེ་འདྲ་ཟེར་ནས་གཉིས་སུ་ཡོད་རེད་ཟེར་འགྲོ། ད་དེ་རིགས་པས་སྒྲུབ་པ་ཙམ་རེད་མ་གཏོགས་པ་གི་དོན་དངོས་ལ་ཁ་ཚང་བཤད་བསྡད་ཡ་དེ་རེད། དེ་ནས་ཀུན་རྫོབ་བདེན་པ་བཞིར་བཞག་པ་དེ་ཉིད་ལ་སྣང་ཚུལ་ཀུན་རྫོབ་བདེན་པ་ཞིག་དང་གནས་ཚུལ་ཀུན་རྫོབ་བདེན་པ་ཟེར་བ་ཞིག་གཉིས་ཡོད་བ། དེའི་ནང་ལོགས་ནས་སུས་ཡུལ་འདི་དག་ཐམས་ཅད་ཡོད་མ་རེད། ནང་སེམས་ཙམ་རེད་ཟེར་ནས་བཤད་ཡོང་པའི་གནས་སྐབས་སུ་ལ་ད་ཀུན་རྫོབ་བདེན་པའི་གནས་ཚུལ་རེད། ཀུན་རྫོབ་བདེན་པའི་གནས་ཚུལ་ལ་སླེབས་ཡོད་རེད། ད་དེའི་ཚུན་ཆོད་དེ་ད་ལྟ་ང་ཚོས་སྣང་བསྡད་ད་ཀུན་རྫོབ་བདེན་པའི་སྣང་ཚུལ་རེད་བ། ཡུལ་ཤེས་རྒྱང་ཆད་ལྟར་དུ་སྣང་ནས་དེ་ནས་ངའི་མིག་ཏུ་ཚུར་ཡོད་པ་བཟོས། ཁྱོད་རང་ཚོའི་གཟུགས་པོ་དུ་མར་ཡོད་པ་བཟོས། ཁོ་རང་གཉིས་ལོགས་ཀ་ལོགས་ཀ་ལ་སྣང་ནས་རྒྱང་ཆད་སྣང་བསྡད་ཡ་དེ་ནས་འགོ་བཟུང་སྟེ། ད་སང་ཉིན་དེ་ནས་ག་རེ་བར་དག་ལ་གནས་ཚུལ་དུ་ག་རེ་བར་དག་ལ་ཟེར་དུས་ད་སེམས་ཙམ་ཟེར་ཡ་དེ་ན་སླེབས་ཡོད་རེད་ད། ད་སེམས་ཙམ་ལ་སླེབས་ཚར་བའི་རྗེས་ཐོག་དེ་ཉིད་ལ་གང་ཆགས་ཟེར་དུས་སེམས་ལ་བརྟག་དཔྱད་ཟེར་ས་སླེབས་ར་ད། ཡུལ་ཤེས་གཉིས་མ་གཏོགས་ང་ཚོ་དངོས་པོ་ཡོད་མ་རེད་བ། ཡུལ་ལ་བརྟག་དུས་ཡུལ་དེ་ལོགས་སུ་མེད་ནི་སེམས་ཡིན་པ་ལྟར་དུ་སེམས་ལ་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པ་སྟེང་དུ་དཔྱད་ཡིན་པ་དེ་ན་ད་དེ་ནི་སྟོང་ཉིད་ལ་འགྲོ་ཡག་མ་གཏོགས་ཡོད་མ་རེད། དེ་ནི་ཕར་བརྒལ་འགྲོ་དུས་དེ་ནི་དོན་དམ་བདེན་པར་སླེབས་འགྲོ་གི་རེད། དེ་རེད་ད། ད་ཆོས་ཐམས་ཅད་སེམས་ཙམ་རེད་ཟེར་དུས་ད་དེ་ཀུན་རྫོབ་ཀྱི་མ་མཐའ་རེད། དེའི་ཚུན་ཆོད་དེ་དེ་ནི་དེ་ཀུན་རྫོབ་བདེན་པ་རེད། དེ་ནི་ཕར་བརྒལ་འགྲོ་དུས་དོན་དམ་བདེན་པར་སླེབས་འགྲོ་གི་རེད། འོ་ཀུན་རྫོབ་ཀྱི་ཆོས་ཡིན་པ་སོང་ཙང་སེམས་ཙམ་པ་གི་བདེན་པ་རེད་ཟེར་ཡ་དེ་རྫུན་མ་རེད། ཀུན་རྫོབ་བདེན་པ་རྫུན་མ་རེད་བ་ད། རྫུན་ཆོས་རེད་བ། དེ་ནི་འདུས་བྱས་ཐམས་ཅད་སླུ་བའི་ཆོས་དེ་ནི་དེ་ལྟར་རྫུན་པ་ཡིན་ཟེར་དེ་དེ་རེད། རྫུན་ཆོས་རེད། དེ་ལབ་འགྲོ་གི་རེད། ད་ན་ལབ་འགྲོ་གི་རེད། དེ་འདུས་དེ་ནི། ད་ང་ཚོས་སེམས་ཙམ་བསྟན་ནས་རེད་ཟེར་ཡ་དེ་སྤྱིར་བཏང་བཀའ་མདོ་རྒྱུད་ནང་བཤད་པ་ནང་ནས་འདུག་དེ་ནས་ད་ལྟ་དེ་ཡང་ད་ང་ཚོའི་གི་སེམས་རྒྱུད་ལ་ཡོད་རེད་ཟེར་རྣམ་ཤེས་ཚོགས་བརྒྱད་དེ་ཅི་ད་ངོ་བོ་དེ་བཤད་ཡོད་མ་རེད། ད་གནས་སྟངས་ཀྱི་སྐོར་དུ་ཧ་ལམ་ཞིག་བཤད་ཡོད་རེད། ད་དེ་བཤད་དགོས་ཡ་དེ་གང་ཡིན་ཟེར་དུས་དེ་ནི་ང་ཚོའི་གི་ད་འདི་དེ་ནི་ཀུན་བཏགས་མ་རེད། ད་ལྷན་སྐྱེས་རེད། དེ་རེད། ང་ཚོ་ལ་ཡོད་དུ་ཡོད་རེད། དེ་རེད། འགྲོ་མགོན་འཇིག་རྟེན་གསུམ་མགོན་གཅིག་གསུངས་ཡོད་རེད། དེ་དངོས་གནས་རེད། གཤིས་ལ་མེད་ན་བལྟས་པས་འགྱུར་མི་སྲིད་ཟེར། དེ་རེད། གཤིས་ལ་མེད་ན་ཟེར་དུས་ཁོ་རང་སྟེང་ནས་ཡོད་དགོས་ཀྱི་རེད་མ་གཏོགས་ཀུན་རྫོབ་ཆོས་དེ་ཡང་ལྟ་སྟངས་གཞན་དག་ལ་བལྟས་ན་འགྱུར་བ་ཐུབ་ཀྱི་མ་རེད་ད། འགྱུར་བ་ཐུབ་ཀྱི་མ་རེད། དེ་རེད། ཁ་ཆེ་དེ་ཚོས་དགེ་བ་ལ་བརྩིས་ནས་སེམས་ཅན་བསད་ཀྱི་འདུག་ག་དེ་དགེ་བ་ལ་འགྱུར་འགྲོ་གི་མ་རེད་ད། གཤིས་ཁོ་རང་མི་དགེ་བ་རེད། གཤིས་མི་དགེ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་མི་དགེ་བ་ལ་བསྡད་བསྡད་ཀྱི་རེད་མ་གཏོགས་དགེ་བ་ལ་འགྱུར་ཡོང་གི་མ་རེད། དེ་རེད། སྔས་མ་དེ་ནི་རྒྱ་ནག་གི་དམག་བོད་ལ་རྒྱབ་པའི་གནས་སྐབས་སུ་ལ་བོད་པ་དེ་ཚོ་ཁོ་བསྟན་དགྲ་རེད། བསད་བཞག་ན་དགེ་བ་ཡོད་རེད་ཟེར་ཆེད་དམག་མི་དེ་ཚོ་ཕར་ག་ཚོད་བསད་ཐུབ་ཐུབ་བསད་རེད། དེ་ཡིན་ནའི་དོན་དུ་དེ་མི་དགེ་ཅི་ཡོད་ནང་དེ་ནི་དེ་སྲོག་གཅོད་པ་རེད་མ་གཏོགས་པ་གི་ཆོས་ལ་ཁ་གཡར་ཀྱང་འདྲ་མ་གཡར་ཀྱང་འདྲ་དེ་ལ་འགྲོ་ས་ཞིག་ཡོད་མ་རེད། ལམ་ཁ་ཐལ་བ་ཤོར་མི་གཤིས་ལ་མེད་ན་བལྟས་པས་འགྱུར་མི་སྲིད་ཟེར་ཡ་དེ་རེད། དེ་ག་ནང་བཞིན་ད་ལྟ་སྣང་བ་ཐམས་ཅད་སེམས་རེད་ཟེར་ཡ་དེ་ཡང་ཁོ་རང་གཤིས་ཀྱི་གནས་ལུགས་ཡིན་དགོས་རེད་མ་གཏོགས་གལ་སྲིད་མེད་ན་དེ་ཀུན་བཏགས་ལ་འགྱུར་འགྲོ་གི་རེད་ད། དེ་རེད། ཁོ་རང་ཚོ་ཡོད་རེད། ད་དེ་གཙོ་དོན་དེ་སེམས་ཙམ་པ་བཤད་རེད། ད་སེམས་ཙམ་པ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། ད་རྣམ་ཤེས་བདེན་གྲུབ་ཏུ་འདོད་པ་དེ་རེད། ད་དེའི་སྐྱོན་རེད་བ། ད་གཉིས་སྟོང་གི་ཤེས་པ་བདེན་པ་ལ་ཡོད་རེད་ཟེར་ཡ་དེ་ད་རྫུན་མ་ཆགས་ར། དེ་སྐྱོན་རེད་བ་མ་གཏོགས་དེའི་བར་དག་ལ་ཡོད་རེད། དེ་རེད། ད་དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད། ད་ཀུན་རྫོབ་བདེན་པའི་གནས་ཚུལ་དེ་དེ་ནི་ཀུན་རྫོབ་བདེན་པའི་གནས་ཚུལ་རེད་ལབ་རེད། ད་ད་ལྟ་ང་ཚོས་བཤད་རེད་བ། ད་སྣང་བ་སེམས་རེད་ཟེར་བཤད་རེད་བ། ད་ངས་ད་དངོས་གནས་ཡིན་རེད་བསམ་ནས་ང་རང་ཚོས་ཡིད་ཆེས་བྱས་ནས་དེ་ནས་བཤད་གི་འདུག་ད་ཁྱེད་ཚོས་ཡང་དངོས་གནས་ཡིན་གྱི་རེད་བསམ་ཉན་འདུག་དེ་ནི་ཡིན་ན་ཡང་སེམས་སྣང་བ་སེམས་ཡིན་པ་མཐོང་འོ་དེ་རེད་བ། མཐོང་འོ་མ་རེད། ད་བཤད་ཚིག་གཅིག་པོ་རེད། ཉན་ཚིག་གཅིག་པོ་རེད། ཚོར་སྣང་རྩ་བ་ནས་སླེབས་འོ་མ། སྣང་བ་སེམས་ཟེར་ཡ་དེ་ཚོར་སྣང་རྩ་བ་ནས་སླེབས་འོ་མ་རེད། དེ་རེད། འདི་གི་སྣང་བ་སེམས་ཡིན་པ་དེ་ཁོ་རང་དངོས་ཡོད་གནས་ཚུལ་ཡིན་ན་དངོས་ཡོད་གནས་ཚུལ་ལ་ཡང་ད་མཐོང་ཡག་གི་ཅིག་ཁྱད་པར་ཞིག་ཡོད་རེད་བ་ད། དཔེར་ན་ང་ཚོས་ད་ལྟ་སྒང་ཏོག་ལ་ཕར་འགྲོ་ལྟ་བུ་གནས་སྐབས་སུ་ལ་ད་ནི་འདི་ནི་ཐད་ཀར་ཟམ་པ་ཞིག་འགྲོ་ས་བ་ཡོད་པ་བ་ཙམ་དང་ད་ལྟ་ང་ཚོས་ལྟ་དུས་མི་མཐོང་འོ་མ་རེད། སྒང་ཏོག་ལ་མི་མཐོང་འོ་མ་རེད། དེ་རེད། ཡིན་ནའི་ད་ཕར་ནས་འགྲོ་དུས་དེ་ནི་མི་མཐོང་གི་རེད་བ། ད་མི་མཐོང་བ་ཞིག་ཉེ་རུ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 ་མཐོང་བ་ཆགས་ཡོང་ར། དེ་ནང་བཞིན་ཞིག་གིས་ང་ཚོས་དེ་ནི་སྣང་བ་སེམས་ཡིན་པ་དེ་ད་ག་དུས་མཐོང་གི་རེད་ཟེར་དུས་མངོན་སུམ་དུ་ད་དངོས་གནས་ད་ད་ལྟ་བཤད་པ་ནང་བཞིན་མ་རེད། དེ་ཁོ་ད་མངོན་སུམ་དུ་མཐོང་གི་རེད། ད་ང་ཚོས་བརྡ་ལན་ཞུ་ལེ་དེ་གཅིག་པ་གཅིག་རྐྱང་རེད། དུ་བརྡ་ལན་ལབ་ཡ་འོ་མ་རེད་ལབ་སོང་། བརྡ་ལན་ལབ་དགོས་རེད་ལབ་སོང་། རྒྱ་གར་བ་ཡང་སྐད་དག་མ་བཟོས་ན་ཡིན་ནའི་བོད་པས་བརྡ་ལན་བཟོས་བཞག་པ་རེད་ལབ་སོང་། བརྡ་ལན། ད་དེ་འདི་བོད་ནས་དེ་ལ་འགྲེལ་བཤད་བརྒྱབ་ན་ཚོར་བ་སླེབས་གི་མ་རེད། དེ་རེད། ང་ཚོ་ད་མངོན་སུམ་དུ་ཁོ་རང་ཚོར་བ་སླེབས་རྒྱུ་རེད། བརྡ་ལན་དང་དེ་ནས་གང་ཡང་བརྡ་ལན་ལབ་དགོས་ས་དེ་གཉིས་མིན་ན་ང་ཚོ་ཤེས་ཡ་རེད། གང་ཟེར་ཁ་ལག་གཙོ་བོ་དེ་གཉིས་རེད། ད་ལྟ་སུས་ནི་ཉམས་མྱོང་རེད། ད་དེ་ནང་གི་མངོན་སུམ་དེ་མཐོང་ཡ་དེ་དེ་ནས་ད་དེ་ལ་རིམ་པ་གཉིས་བཤད་བཞིན་འདུག་བ། རིམ་པ་གཉིས་བཤད་བཞིན་འདུག་དེ་ནས་བཀའི་ནང་ལོགས་ནས་ས་བཅུ་པའི་མདོའི་ནང་ལོགས་ལ་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྲིད་གསུམ་རྣམ་ཤེས་ཙམ་དུ་མཐོང་གི་རེད་ལབ་འདུག་བ། དེ་གི་རྗེས་ཐོབ་སྐད་ཆ་རེད་ད། མཉམ་བཞག་གི་གནས་སྐབས་སུ་ལ་སྲིད་གསུམ་མི་གསུམ་སྐད་ཆ་གང་ཡོད་མ་རེད། མཐའ་བྲལ་སྟོང་ཉིད་རེད། དེ་ལ་སྐད་ཆ་སྐད་ཡོད་མ་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ལ་སྲིད་གསུམ་རྣམ་ཤེས་ཙམ་དུ་རྟོགས་གི་རེད་ལབ་ནས་ད་ས་དྲུག་པ་ནས་རྟོགས་གི་རེད་ལབ་འདུག་དེ་ད་དེ་མགོ་བཟུང་བ་ཡོད་ས་རེད་བསམ་ས་རེད། སྲིད་གསུམ་རྣམ་ཤེས་ཙམ་དུ་ད་དེ་ཀོ་མངོན་སུམ་དུ་རྟོགས་གོ་རེད། ད་དེ་ཀོ་ལུང་འཕེན་དགོས་གོ་མ་རེད། རིགས་པ་དྲང་དགོས་གོ་མ་རེད། ད་སྣང་བ་སེམས་ཡིན་པ་མངོན་སུམ་དུ་མཐོང་གོ་རེད། དེ་རེད་དེ། ད་ས་བཅུ་པོ་གི་མདོའི་ནང་ན་ཡོད་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ཏེ་དེ་ནས་དབུ་མ་འཇུག་པ་དེ་ས་བཅུ་པོ་མདོའི་དགོངས་འགྲེལ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་སེམས་བསྐྱེད་དྲུག་པོ་ནང་ལོགས་ནས་ དེ་ནས་ས་དྲུག་པ་རིང་དུ་སོང་བ་མངོན་གྱུར་གྱི་གནས་སྐབས་སུ་ལ་དེ་ནས་སྲིད་གསུམ་རྣམ་ཤེས་ཙམ་དུ་རྟོགས་དགོས་རེད་ཟེར་ནས་དོ་དེ་ཚོ་ཚིགས་བཅད་ལས་འགྲིག་རེད་བ། ད་ས་10་པ་མདོ་ཡི་ཚིག་དེ་ཚིགས་བཅད་དེ་ཚོ་ས་10་པ་མདོ་ནས་ཚིག་ལོག་ཡིན་དུས་དེ་ཚིགས་བཅད་ལས་ཚོ་འགྲིག་ནས་མངོན་གྱུར་མངོན་སུམ་བྱང་ཆུབ་སེམས་དཔའ་ཡིས་ག་ཤེད་གཅིག་རྣམ་ཤེས་ཙམ་དུ་རྟོགས་ཏེ་ཟེར་བ་བྲིས་འདུག་མངོན་སུམ་དུ་མཐོང་གི་རེད་ཟེར་དེའི་ནང་དེ་ནས་བྲིས་འདུག་བ། དེ་རེད། ད་དེ་ཀོ་ད་མངོན་སུམ་དུ་མཐོང་གི་རེད་ད། ད་དེའི་གནས་སྐབས་སུ་ལ་བྱང་ཆུབ་སེམས་དཔའ་རྗེས་ཐོབ་དེ་གི་དངོས་གནས་མཐོང་ཡག་དེ་མངོན་སུམ་དུ་དངོས་ཡོད་གནས་ཚུལ་ཀུན་རྫོབ་བདེན་པའི་དངོས་ཚུལ་དུ་མཐོང་གི་རེད་ད་མ་གཏོགས་ཡང་ཁོ་ལ་ཡང་ང་ཚོས་མིག་རབ་རིབ་ཅན་ཆགས་པ་ནང་བཞིན་མིག་ཡག་པོ་མེད་དུས་ཤོད་དེ་ནི་ཡི་གེ་གཉིས་མཐོང་གི་འདུག་ང་དེ་འདྲ་ཟེར་ན་ཁོ་ཅུང་ཆགས་པ་མ་རེད་ད། ཁོ་ཚོ་ཡང་འདྲ་པོ་ར་བཟི་དུས་ཁྱད་མཚར་དྲག་མོ་མཐོང་ཡག་རེད། དེ་འདྲ་སྐད་ཆ་མ་རེད་ད། ཁོ་རང་གི་མངོན་སུམ་དུ་མཐོང་གི་རེད་ཅེས། དེ་ནས་ཡིན་ན་ཡང་ལང་ཀར་གཤེགས་པའི་མདོ་ཡི་ནང་ལོགས་ནས་ས་བདུན་པ་ལ་མཐོང་གི་རེད་ལབ་འདུག་དེ་རེད། ལང་ཀར་གཤེགས་པའི་མདོ་ཡི་གནས་སྐབས་སུ་ལ་ས་བདུན་པ་ལ་མངོན་སུམ་དུ་མཐོང་གི་རེད་ལབ་འདུག་དེ་རེད། དེ་ནས་ང་ཚོས་སྦྱིན་བདག་ནང་ནས་མཐོང་མ་སོང་། དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་གསུང་ཞིག་ལ་བརྟེན་ནས་དགོངས་འགྲེལ་གྱི་ནང་ལོགས་ལ་གང་བྲིས་ཤོར་ཟེར་དུས་སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་ཞེས་བྲིས་ཤོར་རེད་དེ། སེམས་ཙམ་པ་གི་ད་ལྟ་བཤད་བསྡད་ཡ་ད་ས་བདུན་པོ་མངོན་རྟོགས་བཤད་བསྡད་ཀྱི་ཡོད་རེད། ཁོ་ཚོས་དེ་འདྲ་ཞིག་མཐོང་གི་ཡོད་རེད། དེའི་གི་སྐོར་དུ་བཤད་བསྡད་པ་རེད། དེ་འདྲ་ཞིག་བྲིས་ཤོར་རེད། ད་དེ་ཡིན་དུས་ད་ང་ཚོས་རགས་པ་དབང་དུ་བསམ་བློ་བཏང་བ་ཡིན་ན་ས་དྲུག་པ་དང་བདུན་པ་དེ་ཚོའི་གི་རྗེས་ཐོབ་ལ་ད་མངོན་སུམ་དུ་རྟོགས་ཀྱི་འདུག་དེ་ནང་ཁམས་གསུམ་པོ་ད་འདི་སེམས་ལས་ཕྱི་རོལ་དུ་རྩ་བ་ཉིད་ནས་མེད་པ། སེམས་ལས་གཞན་མེད་པ་ཡང་བློས་རིག་ནས་ཟེར་ཡ་དེ་ད་དེ་ཀུན་མཐོང་བ་དེ་མཐོང་འདུག་དེ་རེད། འོ་དེ་རེད། ད་དེ་ཡིན་དུས་དེ་ནི་སེམས་རྣམ་ཤེས་ཙམ་རེད། སེམས་ཙམ་རེད་མ་གཏོགས་སེམས་ལས་ལོགས་གྱུར་པ་ཞིག་ཡོད་མ་རེད་ཟེར་ཡ་དེ། ད་དེ་ནི་གནས་ཚུལ་གྱི་དབང་དུ་བསམ་བློ་བཏང་ན་ཀུན་རྫོབ་བདེན་པའི་གནས་ཚུལ་རེད། དེ་རེད་ད། ད་དེ་གི་ཀུན་རྫོབ་བདེན་པའི་གནས་ཚུལ་དེ་ད་ག་དུས་མཐོང་ངོ་རེད་ཟེར་ན་ས་ལམ་གྱི་དབང་དུ་ཟེར་ན་ས་དྲུག་པ་དང་བདུན་པ་གཉིས་ནས་མཐོང་ངོ་རེད། ད་ཡ་མཐའ་དེ་དྲུག་པ་ནས་མཐོང་ངོ་ཟེར་ར། དེ་ནས་བདུན་པ་ནས་མཐོང་། ད་བདུན་པ་ཟེར་རྒྱུ་བརྒྱད་པ་ནས་ག་འདྲ་ཆགས་ཀྱི་ཡོད་ཧ་མ་གོ། དེ་ཡང་དེ་ཟེར་རྒྱུ་དེ་ཚོ་ང་དེ་ཡག་པོ་ཧ་གོ་མ་སོང་། གང་ལྟར་ས་དྲུག་བདུན་ནས་མཐོང་གི་འདུག་ད་དེ་མདོ་དང་བསྟན་བཅོས་དང་ཁོ་ཚོ་ད་ཁུངས་བཅོལ་ནས་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་མཐོང་གི་འདུག་ད་དེའི་ནང་ལོགས་ནས་སྣང་བ་སེམས་ཙམ་རེད་ཟེར་ཡ་དེ་ད། དེ་ནས་སེམས་ཙམ་པ་གིས་ད་གྲུབ་མཐའ་སྣང་བ་བཞིའི་ནང་ནས་སེམས་ཙམ་པ་གི་གཙོ་འདོན་ཟེར་ནས་བཤད་ཀྱི་འདུག་བ། སེམས་ཙམ་པ་དེ་ཉམས་ལེན་གཙོ་བོ་ཟེར་མཁན་ཡིན་ཟེར་ར། དེ་གཙོ་བོ་ཟེར་ནས་བཤད་ཀྱི་འདུག་དབུ་མ་པ་གིས་མི་བཤད་ད་དེ་རེད་མ། ད་ནས་དེ་གཙོ་འདོན་ཟེར་བཤད་པ་རེད་མ། ད་ཡིན་ན་ཡང་ནས་དོན་དངོས་ཀྱི་སྟེང་ནས་དེ་ནས་སེམས་ཙམ་པ་གཅིག་པུས་བཤད་པ་རེད་པས་ཟེར་ན་དེ་ད་ངས་རེད་མི་འདུག་ཟེར་ད་ཅི་ལབ་ཡིན་པ། དེ་ཐང་ཐང་མི་འཇོག་སྐད་ཆ་འདྲ་བོ་ཞིག་རེད་འདུག་ལབ་ཡིན་པ་དེ་རེད། གང་ཡིན་ཟེར་དུས་ད་བཀའ་མདོ་རྒྱུད་ཡོངས་རྫོགས་ནས་བཤད་ཡག་དེ་རེད་འདུག་དེ་རེད་ད། ད་སངས་རྒྱས་ཀྱི་དེ་ནས་སྔགས་ཀྱི་ནང་ལོགས་ནས་གཅིག་དེ་སྔགས་ཀྱི་ནང་ལོགས་ནས་ཟ་རྒྱུ་ནས་འགོ་བཟུང་སྟེ་བཤད་འདུག་བ། ལས་དུ་ལྟ་བ་ད་སྤྲོས་བྲལ་དབུ་མ་གི་ལྟ་བ་དེ་གཅིག་པ་རེད་བ། ད་དེ་ཡིན་དུས་དེ་ནས་འགོ་བཟུང་སྟེ་བླ་མེད་ཀྱི་ནང་ལོགས་ནས་དེ་སེམས་ལས་ལོགས་སུ་གྱུར་པ་རྩ་བ་ནས་ཡོད་མ་རེད་ཟེར་བཤད། ད་དེ་ཡིན་དུས་ད་དེ་ཡང་དེ་ཁྱད་མཚར་ཆགས་སོང་། ཕར་འགྲོ་ཕར་འགྲོ་ཕར་འགྲོ་ཡང་ད་རེས་ཡང་དུས་ཚོད་འཕྲོ་བརླག་འགྲོ་སོང་ལེ། དེ་ནས་ད་སྣང་བ་སེམས་རེད། སེམས་ལས་ལོགས་སུ་གྱུར་པ་ཡོད་མ་རེད་ཟེར་ཡ་དེ་ལྕེ་གི་སྡོམ་འདྲ་རགས་པ་བཤད་ཡ་དེ་མདོ་རེད་འདུག་བ། མདོ་ནང་དེ་ནས་ཀྱེ་རྒྱལ་པོ་གསུམ་པོ་བཙད་པོ་དག་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ནས་དེ་ས་10་པ་མདོ་ཚིག་རེད་བ། དེ་བཤད་དེ་དེ་ད་དེ་ཚོ་ཙམ་མ་གཏོགས་བཤད་མི་བསྡད་ལེ་དེ་རེད་ད། ད་སེམས་དེ་ནི་ལ་སེམས་ལས་སུ་ཡི་གི་ཡུལ་དུ་སོ་ཕ་སྣང་སྟངས་ཀྱི་སྐོར་དེ་ཞིབ་ཕྲ་གི་བཤད་བཞག་ས་གི་གནད་འགག་ཆེ་ཤོས་དེ་གསང་སྔགས་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་ནང་ནས་བླ་མེད་དེ་རེད་འདུག་བ། བླ་མེད་ཀྱི་ནང་ནས་བཤད་ནས་བླ་མེད་ཀྱི་ནང་ནས་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་དང་པོ་སེམས་དེ་ཨ་མ་རེད་འདུག་བ། སེམས་དེ་ཨ་མ་ཆགས་དུས་སེམས་དེ་ཉིད་ལས་དང་པོ་ཁོ་རང་ལ་དེ་ནས་དཔེ་ཆ་གཞན་དག་ནང་ན་ཧ་གོ་མ་སོང་། རང་བཟོ་རྡོ་རྗེ་ཟབ་མོ་ནང་དོན་གྱི་རང་འགྲེལ་གྱི་མགོ་དེ་ཞིག་ལ་ཡོད་རེད། དེ་རེད། སེམས་སེམས་ལྟར་དུ་སྣང་བ་དང་སེམས་ལུས་ལྟར་དུ་སྣང་བ་ཟེར། རེད། དང་པོའི་གི་གནས་སྐབས་སུ་ལ་སྤྱིར་བཏང་སེམས་ཁོ་རང་གཅིག་པོ་རང་རྐྱ་བ་ཟེར་བསྡད་བསྡད་པ་ཡིན་ན་དྲག་གི་ཡོད་ཟེར་བ། དང་པོ་ཁོ་རང་ཚུར་འཕྲོར་ཡོང་པའི་གནས་སྐབས་སུ་ལ་སེམས་དེ་ཉིད་ཀྱི་སྟེང་ལུས་དེ་སྣང་ཡོང་རེད་བ། ཡིན་གྱི་བོ་དེ་ལུས་སྣང་དགོས་རེད། སེམས་དེ་བརྟེན་པ་ཟེར། སེམས་ལུས་དེ་རྟེན་ཟེར། སེམས་སེམས་ལྟར་དུ་སྣང་བ་དང་སེམས་ལུས་ལྟར་དུ་སྣང་བ་ཟེར། སེམས་སེམས་ལྟར་དུ་སྣང་འདོད་ཡ་དེ་རྣམ་ཤེས་ཚོགས་བརྒྱད་དེ་རེད། སེམས་ལུས་ལྟར་དུ་སྣང་འདོད་ཡ་དེ་ང་ཚོས་ད་འདི་གི་ཕུང་པོ་འདི་རེད། གཟུགས་པོ་འདི་དེ་སྣང་དགོས་དོ་དེ་སྣང་། ད་སེམས་འདི་དེ་ནས་ལུས་ལྟར་དུ་སྣང་ཚར་བའི་རྗེས་ཐོག་ལ་ད་ཡུལ་ཡོངས་རྫོགས་ལ་སྣང་འགྲོ་ར། ད་ཡུལ་ལྟར་དུ་སྣང་ངོ་རེད་དེ་རེད། དེ་ནས་ལུས་ལ་བརྟེན་ནས་ད་དེ་ནས་དཔེར་ན་དེ་ནས་ཡུལ་24་རྒྱ་གར་གྱི་ཡུལ་ཆེན་པོ་རེད་བ། ད་24་དང་དེ་ནས་ལུས་ཀྱི་གི་གནས་ཀྱི་རྩ་ཡི་ད་ནས་གནས་མ་འདྲ་བ་24་དེ་ཚོ་ཐམས་ཅད་སྦྱར། ད་ནས་དུས་འཁོར་དེ་ཚོའི་ནང་ལོགས་ནས་མི་ཡི་གི་གཟུགས་པོ་སྟོད་སྨད་དང་འགྲོ་བ་རིགས་དྲུག་སྦྱར་ནས་བཤད་ཀྱི་འདུག་བ། སྣང་སྟངས་འདི་འདྲ་ཟེར་ནས་བཤད་དགོས་རེད། མིའི་གི་གཟུགས་པོ་དེ་ཉིད་ལ་དཀར་ཆ་ད་ལྟ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟླ་བ་སྣང་བ་རེད། དམར་ཆ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉི་མ་སྣང་བ་ཡོད་རེད། ལུས་ཀྱི་རྩ་གནས་ཀྱི་བར་ཐག་དེ་ཚོ་ལ་དེ་ནས་དྭངས་མ་ཐིག་ལེ་ཟེར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྲོད་ཀྱི་གཟའ་སྐར་དེ་ཚོ་སྣང་བ་ཡོད་རེད། དེ་ནས་ང་ཚོའི་གི་འདིའི་གི་གཟུགས་པོ་གི་དྭངས་མ་དེ་དེ་ནང་ལ་ཡོད་པའི་དྭངས་མ་དེ་ང་ཚོས་ཡར་གྲི་ཡར་བསྟན་དེ་ནས་ལྕེའུ་ཆུང་ཟེར་བ་ཞིག་ཅིག་མཛུབ་མོ་མར་བསྟན་དེ་འདྲ་ཡོད་ར། དེ་ནས་མར་འབབ་བོར་ས་དེ་ལ་བརྟེན་ནས་སྲོད་ཀྱི་ཆར་པ་དེ་ཚོ་སྣང་གི་ཡོད་རེད་ཟེར། འདིའི་གི་དེ་ལ་བརྟེན་དོ་ནས་དེ་ནས་མ་དག་པའི་གནས་སྐབས་སུ་ལ་སྲོད་ཀྱི་སྣོད་བཅུད་དེ་ཚོ་ལུས་ལ་བརྟེན་ནས་སྣང་སྟངས་ཀྱི་སྐོར་དེ་ཚོ་བཤད། དག་པའི་གནས་སྐབས་སུ་ལ་དེ་ནས་ང་ཚོས་གི་དེ་ནས་བླ་མེད་ཀྱི་རྒྱུད་སྡེ་དང་ད་དེ་ཚོ་ཐམས་ཅད་ཟེར་ནས་སྦྱར་ནས་བཤད་དགོས་ཡོད། ང་ཚོས་རེ་རེ་བཞིན་དུ་ལུས་དེ་ཚོ་ལ་སྦྱར་ནས་དཔེར་ན། དེ་ནས་ལུས་ཀྱི་སྙིང་ག་དེ་ཉིད་ལ་རྩ་ཡི་དེ་ནས་རྩ་འདབ་བརྒྱད་ཐམ་པ་ཡོད་རེད་བ། དབུས་ཀྱི་དབུ་མ་དང་བཅས་པ་ཐམས་ཅད་དགུ་ཡོད་རེད་བ། དེ་ལ་བརྟེན་ནས་དགྱེས་པ་རྡོ་རྗེ་གི་ལྷ་མོ་བརྒྱད་དང་གཙོ་བོའི་གི་ལྷ་ཡབ་ཡུམ་ཞལ་སྦྱོར་དང་བཅས་པ་དང་། དེ་ག་ནང་བཞིན་བདེ་མཆོག་ལྷ་ལྔ་ཀ་དེ་རྩ་ལྔ་དང་དེའི་གི་བར་ཐག་དེ་ཉིད་ལ་དེ་ནས་བུམ་པ་བཞི་དང་དེ་འདྲ་ཞིག་སྦྱར་ནས་དེ་ནས་ང་ཚོ་འགྲོ་དགོས་ཡོད། རྩ་དེ་མ་དག་པའི་གནས་སྐབས་སུ་ལ་འཁོར་བ་འདི་སྣང་གི་ཡོད་རེད། དག་ཡོང་པའི་གནས་སྐབས་སུ་ལ་དེའི་གི་དེ་ནས་གང་ཡིན་གོ་ད་ལྟ་ཡི་དམ་གྱི་ལྷ་དེ་ཚོ་སྣང་ཡོང་གི་རེད་ཟེར། དེ་འདྲ་ཟེར་ནས་དེ་ནས་འཁོར་འདས་ཐ་མ་ལུས་ལས་སྣང་སྟངས་ཟེར་ནས་དེ་རབ་སྤྲད་ནས་དེ་བཤད་འདུག་ང་ཚོ་དབང་གནང་བའི་གནས་སྐབས་སུ་ལ་དེ་ཚོ་རང་བཤད་བསྡད་ཀྱི་ཡོད་རེད་བ། དེ་ནས་ཚོ་སྣང་འགྲོ་གི་རེད་ཟེར་དེ་ཚོ་ཟེར་ནས་དེ་རེ་རེ་བྱས་ནས་ཁོ་རང་སྦྱར་ནས་དེ་ནས་བཤད་ཀྱི་ཡོད་རེད། དེ་རེད། འོ་ཡ། ད་དེ་འདྲ་ཟེར་ནས་བལྟ་ཡོང་པའི་གནས་སྐབས་སུ་ལ་ད་ཞིབ་ཅིང་ཕྲ་བ་དེ་དེ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཉི་ཟླ་གཟའ་འཛིན་ཤར་བའི་གནས་སྐབས་སུ་ལ་ཡང་ང་ཚོའི་གི་ད་ལྟ་དེ་ནས་རུས་པ་ནང་ལོགས་ལ་སྒལ་ཀླད་ཟེར་བ་ཞིག་ཡོད་རེད་བ། དེ་དེ་ནས་རྐྱང་མ་ཟེར་ཡ་དེ་རེད་བ། འདིའི་གི་རུས་པ་གི་སྒལ་རྒྱུད་དེ་ཉིད་ལ་རྩ་གཉིས་ཡོད་རེད། རྩ་གཅིག་དེ་ཉིད་ལ་སྲོག་རྩ་ཟེར། འཕར་རྩ་གི་འགྲོ་དེ་ཟེར་ཞིང་། རྩ་གཅིག་དེ་ཉིད་ལ་ཁྲག་རྩ་ཟེར། ཁྲག་གཅིག་པུ་འགྲོ་དེ་ཟེར་གྱི་ཡོད་རེད། ཁྲག་རྩ་དེ་ཉིད་ལ་རོ་མ་ལབ་ར། དེ་སྲོག་རྩ་ཟེར་དེ་ཡ་དེ་ཉིད་ལ་དབུ་མ་ལབ་ར། དེའི་གསུམ་གི་རྩ་གི་རླུང་འགྲོ་སྟངས་ལ་བརྟེན་ནས་དེ་ནས་སྲོད་ཀ་ནས་ཉི་ཟླ་གཟའ་འཛིན་དེ་ཚོ་འགྲོ་སྟངས་དེ་ཚོ་དེ་ནས་ཤར་དགོས་ཡོད་རེད། གང་ཞེ་ན་དུས་ཚོད་གཅིག་མ་གཏོགས་འགྲིག་གི་མ་རེད། ཉི་ཟླ་གཟའ་འཛིན་ཡོད་མ་རེད་བ། དེ་འདི་ནས་ཕྱི་ནང་འགྲིག་བསྡད་དགོས་རེད། དེ་རེད། དེ་འདྲ་ཟེར་ནས་རིམ་པ་བཞིན་དུ་བསྒྲིགས་ནས་ད་བཤད་བསྡད་ཡོད་རེད། ད་དེ་ཡིན་དུས་གསང་སྔགས་ཀྱི་ནང་ལོགས་ནས་དེ་ནས་སྣང་བ་སེམས་ཙམ་རེད་ཟེར་བ་བཞག་མ་བཞག་པ་རེ་རེ་བཞིན་དུ་དག་མ་དག་དེ་ཚོ་འཁོར་འདས་ཀྱི་ཆོས་འདི་དག་ཐམས་ཅད་ག་འདྲ་ཞིག་སྣང་གི་ཡོད་མེད་དེ་ད་བླ་མེད་ཀྱི་ནང་ནས་བསྒྲིགས་ཆེ་བ་འདུག་དེ་རེད། དེ་ད་ཁྱད་ད་ཞིབ་ཆ་ཆེ་ཡ་འདུག་ཞིབ་ཕྲ་ཆེ་ཡ་འདུག་ཁོ་རེ་རེ་བཞིན་སྣང་སྟངས་ཟེར་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོའི་རྨི་ལམ་དེ་ཚོ་ཡང་དེ་འདྲ་ཞིག་རྨི་ཡོང་ར། དེ་ནས་མཚམས་མཚམས་དེ་ནས་མར་མགྱོགས་སུ་སྣང་བ་ཤར་འདུག་དེའི་གནས་སྐབས་སུ་ལ་ཁོ་དྲུག་པ་ཡིད་ཀྱི་ཤེས་པ་དེ། དང་པོ་དེ་ནས་རྣམ་ཤེས་ཚོགས་དྲུག་པོ་ཡོངས་རྫོགས་ཀུན་གཞི་རྣམ་ཤེས་གཅིག་སྟེང་ནས་བསྡོམས་འགྲོ་གི་རེད། དེ་ཁོ་ན་ཆ་མེད་གཉིད་མཐུག་པོ་དེ་ཆགས་ཀྱི་རེད་བ། ད་དེའི་གི་ནང་ནས་ཀུན་གཞི་རྣམ་ཤེས་ནང་དེ་ནས་ཉོན་ཡིད་དེ་གི་གཉིད་གྲབས་གྲབས་ཚོར་ཆགས་ཡོང་པའི་གནས་སྐབས་སུ་ལ་དྲུག་པ་ཡིད་ཀྱི་ཤེས་པ་དེ་ལྷག་འདུག་དྲུག་པ་ཡིད་ཀྱི་ཤེས་པ་དེ་སྙིང་གི་ནང་ལོགས་ནས་མར་ཕབ་འགྲོ་བའི་གནས་སྐབས་སུ་ལ། མར་ཕབ་སོང་སྣང་བ་ཤར། དམྱལ་བ་དུ་སྣང་བ་ཤར། ཡར་ལ་རྒྱག་འགྲོ་དུས་ཡར་ལ་རྒྱག་ནས་སྣང་བ་ཤར། དེ་ནས་མིག་གི་མིག་ལམ་ནས་འགྲོ་དུས་མིག་གི་གཟུགས་མཐོང་། རྣ་བའི་ནང་ནས་འགྲོ་དུས་སྒྲ། རྣ་བའི་རྩ་ནང་འགྲོ་དུས་སྒྲ་ཐོས། དེ་འདྲ་ཞིག་འཇོག་འགྲོ་འདུག་ཡོད་རེད། དེ་ཚོ་ཐམས་ཅད་འགྲོ་ཡོད་པ་བླ་མའི་ནང་ནས་བཤད་ཡོད་དེ། སྨན་ཡིག་ནང་ནས་ཞིབ་ཕྲ་ཟེར་ནས་བཤད་ཀྱི་འདུག་རྨི་ལམ་བཏང་སྟངས་ག་འདྲ་ག་འདྲ་ཞིག་འགྲོ། ཁྲག་གི་རྩ་ནང་ནས་སླེབས་དུས་དམར་པོ་མཐོང་གི་རེད། དེ་རེད། བད་ཀན་རྩ་ནང་ནས་སླེབས་དུས་ཁ་བ་ནང་ནས་སོང་བསྡད་པ་ལ་སོགས་པ་ཐམས་ཅད་མཐོང་གི་རེད། ཁོ་དེ་འདྲའི་ཞིག་རྩ་ནང་ནས་འགྲོ་སྟངས་ཞིག་དེ་འདྲ་དེ་འདྲ་ཞིག་སུ་རོ་སྣང་འགྲོ་གི་རེད་ཟེར། རྨི་ལམ་སྣང་བ་ནང་བཞིན་ང་ཚོ་འཁོར་བ་དེ་ཚོ་དེ་འདྲ་ཞིག་ནས་སྣང་འགྲོ་གི་ཡོད་རེད་ཟེར་བཤད་ཡོད་རེད་ད། ཞེས་ད། ད་དེ་ཡིན་དུས་དེའི་རྒྱུ་མཚན་ཁོ་དངོས་ཡོད་ད་ཀུན་རྫོབ་བདེན་པའི་གནས་ཚུལ་རེད་བ། ད་ཀུན་རྫོབ་བདེན་པའི་གནས་ཚུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མདོ་ཡི་ནང་ནས་ཡང་ད་སྣང་བ་སེམས་ལས་ལོགས་སུ་གྱུར་པ་མེད་པ་བཤད། ད་ག་ནང་བཞིན་བླ་མེད་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ནས་ད་ཞིབ་ཅིང་ཕྲ་བ་ཟེར་ནས་བཤད་རེད་ད། ཞིབ་ཕྲ་ཟེར་ནས་ད་དང་པོ་ལུས་སེམས་ལས་ལུས་སྣང་། ལུས་ལས་སོགས་ཀྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཐམས་ཅད་སྣང་ཚུལ་རེ་རེ་བཞིན་དུ་བསྒྲིགས་ནས་དེ་འདྲ་ཟེར་ནས་བཤད་ཀྱི་ད། ད་དེ་ཀུན་རྫོབ་བདེན་པའི་གནས་ཚུལ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མན་ངག་དེ་ཚོའི་ནང་ལོགས་ནས་དེ་འདྲ་བཟོས་ཡོད་ར། ད་ཁྱེད་ཚོས་ཤོད་མྱོང་གི་ར། དེ་ནས་ང་ཚོ་ས་ཆེན་གྱི་ཁྲིད་ཤོད་ར། སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པར་ངོ་སྤྲད། སྟོང་པ་ལྷུན་གྲུབ་ཏུ་ངོ་སྤྲད། ལྷུན་གྲུབ་རང་གྲོལ་དུ་ངོ་སྤྲད་ཟེར་ངོ་སྤྲོད་བཞི་ཐམ་པ། ཤེས་དགོས་རེད། ད་ཁྱེད་ཚོས་དབང་ཞུས་ནས་དབང་ཆེན་ཁོ་རང་མགོ་ལ་སླེབས་བཟོས་ར། དེ་ནས་བུམ་བཟང་ཤེལ་ཚིག་ཚིག་དབང་འདུག་བ། ཚིག་དབང་ནས་སྐབས་སུ་ལ་ངོ་སྤྲོད་བྱེད་དགོས་རེད། དེ་ངོ་སྤྲོད་དགོས་རེད། ད་ད་ལྟ་ས་ཆེན་གྱི་ཁྲིད་ཡིག་ཏུ་སོགས་ཏོག་ཙམ་མང་ང་འདུག་དེ་རེད། དེ་སྣང་བ་སེམས་སུ་ངོ་སྤྲོད། སེམས་དང་ནི་སྟོང་པ་ངོ་སྤྲོད། སྟོང་པ་ལྷུན་གྲུབ། ལྷུན་གྲུབ་རང་གྲོལ་ཟེར་ཅིག་བཤད་དེ་ཡག་པོ་རེད། ད་ལས་ང་ཚོ་དཔེ་ཆ་ནས་མཐོང་མྱོང་ར། ངས་ནི་ང་རང་ངོ་སྤྲོད་བྱ་ཐུབ་མྱོང་མེད་ད། དེ་འདྲའི་ཞིག་ངོ་སྤྲོད་ཡིན་ད། ད་དེ་གི་དངོས་ཡོད་གནས་ཚུལ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ལྟ་བླ་མ་མོ་ཧམ་ཚང་གིས་དེ་ནས་དབུ་མ་རྒྱན་གྱི་འགྲེལ་པ་ནང་ནས་བྲིས་ད་ལས། དེ་སྣང་བ་སེམས་ཟེར་ཡག་འདི་རྟོག་བཏགས་ཤིག་ཅང་མ་རེད་ཟེར་ཏེ། བཀའ་མདོ་རྒྱུད་ཡོངས་ཀྱི་སྙིང་པོ་རེད་ཟེར། དགོངས་པ་གི་གནད་དམ་པ་རེད་ཟེར། དེ་ནས་སྣང་བ་སེམས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འཁྲུལ་གྲོལ་ཚང་མ་རང་ལག་ལ་ཡོད་པ་རེད་ཟེར། སྣང་བ་སེམས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སེམས་འདུལ་སྦྱོང་བྱས་ཡོང་དུས། དེ་ནས་མཐོ་རིས་མ་གཏོགས་ངན་སོང་མི་མྱོང་བ་དང་འཁྲུལ་པ་ཚང་མ་ལྡོག་ཐུབ་པ་རེད་ཟེར། མ་རྟོགས་པ་གི་སེམས་ཚུར་ཀ་ལ་ཡོད། སྣང་བ་ཕར་ཀ་ལ་ཡོད་ན། དེ་ནས་དེ་ཚོའི་གི་ཉེན་ཁ་དེ་ཚོ་རྩ་བ་ནས་ལྡོག་ཐུབ་གི་མ་རེད་གསུངས་ནས་བྲིས་འདུག་ག། དེ་འདི་སྣང་བ་སེམས་སུ་ཧ་གོ་བ་དེ་ཚོ་ཐམས་ཅད་སྲོག་ཤན་པ་སྲོག་གི་གནད་དང་ཤི་མཁན་ཤི་གི་གནད་ལ་མཁས་པ་ལྟ་བུ་ཞིག་རེད་གསུངས་ནས་བྲིས་འདུག་ག། འོ་དེ་འདི་གི་སྣང་བ་སེམས་སུ་ཧ་གོ་ཡ་འདི་དཔེ་མེད་གནད་འགག་ཆེན་པོ་རེད་ཟེར་བྲིས་དང་བྲིས་པ་ནང་བཞིན་དེ་ནས་ཡིན་ཡང་ཡིན་པ་རེད། དེ་རེད། ད་དེ་འདི་ད་ད་ལྟ་གི་དེའི་སྐོར་དེ་སྔགས་ཀྱི་སྐོར་དེ་ཅག་མེད། དེ་ནས་ད་ལྟ་གི་སྐོར་དེ་ཕལ་ཆེར་སྣང་བ་སེམས་སུ་ཤེས་ཡ་དེ་བཀའ་མདོ་རྒྱུད་ཡོངས་ཀྱི་དགོངས་པ་རེད་འདུག་ཟེར། མདོ་སྔགས་བར་དུ་ད་ཚ་དབུ་སེམས་ཚང་མའི་དགོངས་པ་རེད་འདུག་ཟེར་ཡ་དང་དེའི་གི་གནད་འགག་གི་སྐོར་དེ་ཚོ་ཐམས་ཅད་ངས་དེ་ནས་ཆུ་ཚོད་1་ཟེར་ནས་མཐོང་འོང་རེད། དེ་ནས་ཀུན་དགའ་སྐྱེད་ཚལ། ཀུན་དགའ་སྐྱེད་ཚལ་དེ་སྐད་གྲགས་ཆེན་པོ་རེད་འདུག། ཀུན་དགའ་སྐྱེད་ཚལ་དེ། འདོན་ཐེངས་དང་པོ་དེའི་ནང་ལོགས་ལ་དེ་ནས་ཨོ་རྒྱན་བསྟན་འཛིན་ངེད་གཉིས་སྡུག་རེག་འདུག་ཚེ་བྲིས་འདུག། དྷརྨ་རཱ་ཛ་ཟེར་ཅེས་ཡོད་རེད། ཁོས་ལབ་སོང་། ཁྱེད་རང་ཚོའི་བཤད་སྒྲོས་ཀྱི་དུས་དེབ་དེ་ག་ཨ་འདྲ་བིན་གོང་མི་འདུག་ཟེར། དམར་ཧྲེང་དམར་རྐྱང་མ་རེད་འདུག་ཟེར། ང་རང་རང་ལ་ལབ་སོང་། ཁོ་གདོང་པ་ལ་ཐུག་ན་ཁོ་རེད་ཟེར་ལབ་སོང་། ཨ་ལབ་ཡ། ཁྱེད་རང་ཚོའི་དུས་དེབ་དེ་ག་ཨ་འདྲ་བིན་ཡང་གོང་མི་འདུག་ལབ་སོང་། དེ་འདི་སྐད་གྲགས་ཆེ་དེ་འདྲ་ཅིག་ནང་བྲིས་ཤོག་རེད། གང་ལྟར་ད་ལྟ་གནས་སྐབས་སུ་ལ་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ནས་བཞག་ཞུ་ཡོད། སྣང་བ་སེམས་ཡིན་པ་ལ་དབུ་སེམས་ཁྱད་མེད་པ་ཟེར་བ་བྲིས་ཞུ་ཡོད། དེ་ད་ལྟ་ད་ཁྱེད་ཚོ་མཐོང་ཡོང་ལ་ཡོད་མ་རེད། དེ་རྗེས་མ་མཐོང་རོགས། འོ་དེ་ཡིན་དུས་ད་དེའི་སྐོར་དེ་ཉིད་ལ་བྲིས་ཞུ། དེ་སྣང་བ་སེམས་ཡིན་པ་དེ་བཀའ་མདོ་རྒྱུད་ཡོངས་ཀྱི་གནད་འགག་ཞིག་རེད་འདུག། མན་ངག་གི་གནད་དམ་པ་རེད་འདུག་མ་གཏོགས་པ་གི་དེ་ད་ག་ཚོད་ཀུན་བརྟགས་ཤེས་བྱ་རེད་མི་འདུག། དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད། ད་ཀུན་རྫོབ་བདེན་པའི་གནས་ཚུལ་རེད། དེ་ཡིན་པ་ཤེས་ཟེར། འོ་ད་དེ་ཡིན་དུས་དེ་ནས་དེ་རིང་ང་ཚོས་དེ་ནས་གཉིས་པ་རྣམ་རིག་མེད་པ་དེ་ཉིད་ལ་རྣམ་བདེན་མེད་པ་དང་རྣམ་རྫུན་མེད་པ་ཟེར་ས་བཅད་རྣམ་པ་གཉིས་ཡོད་རེད་ཟེར། ད་དེ་ན་ད་བཤད་ནས་ད་གདོང་སོང་། ད་མ་བཤད་རང་བཤད་རེད།